སངས་རྒྱས་ཆོས་ ཆོས་རྣམས་ཐམས་ཅད་ཕྱོགས་རྣམས་ལ། བྱང་ཆུབ་མ་ནུབ་ན་ནི། ཆོས་འཆད་བྱེད་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བར་དུ་བདག་ནི་སྐྱབས་སུ། ཚོགས་རྣམས་ཀྱིས་འགྲོ་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ལྷ་དང་ལྷ་མིན་ཡང་མི་དང་མི་འམ་ཅི་ཡི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དག་ཤེས་ཕྱིར་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། དཔལ་ལྡན་ཟླ་བའི་གསུང་ལས། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གལ་ཏེ་བདག་འཛིན་པར་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་གྱུར་གྱུར་པ། དེ་ལས་ཕྱི་ནས་གང་གིས་ལྷུང་བར་འགྱུར་གསུངས་ནས། ད་ལྟ་ང་རང་ཚོ་དལ་བརྒྱད་འབྱོར་10་ཚང་བའི་མི་ལུས་རྣམ་པར་དག་པ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཐེག་པ་ཆེན་པོའི་དགེ་བཤེས་གཉེན་དང་འཕྲད་ནས། གང་ལྟར་རང་གི་འབྱུང་འགྱུར་གྱི་གནས་བབ་ཇི་འདྲས་ཅིག་འགྲོ་དང་མ་འགྲོ་དེ། རང་ལག་ལ་ཡོད་པའི་རང་དབང་ཡོད་པའི་སྐབས་འདི་ལ། རང་དབང་ཡོད་པ་དང་། ད་ག་ནང་བཞིན་ཕྱི་ཡི་མཐུན་རྐྱེན། བླ་མ་དགེ་བའི་བཤེས་གཉེན་དང་། གྲོགས་ཚངས་པ་མཚུངས་པར་སྤྱོད་པ། གཞུང་ལ་སློབ་གཉེར་བྱེད་ཡག་གི་མཐུན་རྐྱེན་ལ་སོགས་གང་ག་མཐུན་རྐྱེན་བསྣན་པ་འདིའི་སྐབས་ལ་ཡ། རང་གིས་རང་ཉིད་དྲིན་ཆུང་དུ་མ་སོང་བ་བྱས་ནས་བདག་པོ་རྒྱབ་མ་ཐུབ་པ་ཡིན་ན། གལ་ཏེ་དེ་དག་འཛིན་པར་མི་བྱེད་ན། སྐྱེ་བ་ཕྱི་མ་ངན་སོང་གི་གཡང་ས་ལ་ལྷུང་ཟིན་པའི་རྗེས་ལ་ཡ། རྒྱུན་དུ་གཞན་དབང་མ་གཏོགས་ཆོས་སྒྲུབ་པའི་རང་དབང་ཏིལ་འབྲུ་ཙམ་མེད་པ་ཆགས་འགྲོ་དུས་སྐབས་ལ་ཡ། གཡང་སར་ལྷུང་བའི་གཞན་དབང་གྱུར་གྱུར་པ་དེ་ལས་ཕྱི་ནས་གང་གིས་ལྷུང་བར་འགྱུར། ད་ཐེངས་གཅིག་ངན་སོང་ལ་ལྷུང་བ་ཡིན་ན། ངན་སོང་གི་ཚེ་ཚད་ཚུལ་ནི་ཧ་ཅང་གི་རིང་པོ། དམྱལ་བའི་གནས་ཁ་ཤས་བར་གྱི་བསྐལ་པ་དང་བསྐལ་པ་བར་དུ་གནས་ཡག་གི་ཚེ་ཚད་ཡོད་པ་དེ་འདྲས་དང་། ད་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ཡིན་ན་ཡང་ཀླུ་ལ་སོགས་པ་དེ་ཚོ་ནང་ལ་ཧ་ཅང་གི་ཚེ་ཚད་རིང་པོ་ཡོད་པའི་དུས་སུ་ཡིན་དུས་སྐབས་ལ། གཡང་སར་ལྷུང་བའི་གཞན་དབང་གྱུར་པའི་རྗེས་ལ་ཡ་ནི་སུས་ཡར་སློང་གི་རེད། དེ་ལས་ཕྱི་ནས་གང་གིས་ལྷུང་བར་འགྱུར། ད་དོན་དུ་ད་ལྟ་ང་རང་ཚོ་རང་གི་འབྱུང་འགྱུར་གྱི་གནས་བབ་དེ་ག་འདྲས་ཅིག་བཟོས་མ་བཟོས་རང་ལག་ལ་ཡོད་པའི་རང་དབང་ཡོད་པའི་སྐབས་འདི་ལ། ད་སོ་སོའི་བླང་དོར་མ་འཆུག་པ་བྱས་ནས། གང་ལྟར་སྐྱེ་བ་ཕྱི་མའི་འདུན་མ་དང་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་ངེས་པར་དུ་གནང་དགོས་ཡོད་པ་དེ་གལ་ཆེན་པོ་ཡིན་པ་རེད། དེ་ལྟ་བུའི་འདུན་མ་འགྲུབ་པ་ཡང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཐོས་བསམ་བྱས་ནས་སྒྲུབ་དགོས་ཡ་ཅིག་མ་གཏོགས་ཐོས་བསམ་མ་བྱས་པ་ལ་ཡང་སྒྲུབ་ཡ་མེད་པ་རེད། དེ་འདྲ་སོང་བ་ཡིན་ཙང་། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ། ཐོབ་བྱ་བླ་ན་མ་མཆིས་པ་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་ཐེག་པ་ཆེན་པོའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟེར་ཡིན། གང་གསན་པར་བྱ་བའི་དམ་པའི་ཆོས་ནི། མཁས་དབང་འབའ་པའི་ལྷས་མཛད་པའི་བླ་མ་50་པ་ཚིགས་སུ་བཅད་པ་50་བདག་ཉིད་ཅན་གྱི་བཤེས་གཉེན་བསྟེན་ཚུལ་གྱི་གཞུང་དེ་ཡིན་པ་རེད། འོ་དེ་ད་དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན། བཤད་པ་ལ་འཇུག་པའི་བྱ་བ། བཤད་པ་ཉེ་བར་བསྐུལ་བའི་བྱ་བ། བཤད་པ་མཐར་ཕྱིན་པའི་བྱ་བ་གསུམ་ཡོད་པའི་ནང་ནས་དང་པོ་དེ་གསུངས་ཟིན་པ་བྱས། ད་བཤད་པ་ཉེ་བར་བསྐུལ་བའི་བྱ་བ་དེ་ལ་ཡང་གསུམ་བྱས་ནས་བླ་མ་བསྟེན་པའི་ཚུལ། བསྟེན་ཚུལ་བཤད་པའི་དུས། བཤད་ནས་སྣོད་དུ་རུང་ཇི་ལྟར་བྱ་བ་ཟེར་དེ་གསུམ་གྱི་ནང་ད་དང་པོ་དེའི་སྐབས་དེ་ཡིན། ད་དང་པོ་བླ་མ་བསྟེན་པའི་ཚུལ་དེ་ལ་ཡང་བསྟེན་ཚུལ་སྤྱིར་བསྟན་པ། དེ་ཡི་དམིགས་བསལ་བསྟེན་ཚུལ་གྱི་དོན་བསྡུ་བ་གསུམ་ཡོད་པའི་ནང་ནས། ད་དང་པོ་བསྟེན་ཚུལ་སྤྱིར་བསྟན་པ་དེ་ཡིན་པ་རེད། དེ་ལ་ཡང་དངོས་དང་ཞར་བྱུང་གི་དོན་གཉིས་བྱས། ད་དངོས་ཀྱི་དོན་དེ་ལ་བླ་མ་བསྟེན་ཚུལ་མདོར་བསྟན་པ་རྒྱས་པར་བཤད་པ་བྱས། འོ་དེ་ནས། དེ་ནས་བསྟེན་ཚུལ་མདོར་བསྟན་པ་དེ་ལ་ཡང་གུས་པར་འཐད་པར། གུས་པ་བླ་མ་ལ་གུས་པར་བྱ་བ། བྱ་དགོས་པའི་འཐད་པ་སྒྲུབ་པ། གུས་པ་སྒྲུབ་པའི་ཚུལ། གུས་པའི་ཡུལ་དང་རྟེན་བརྟག་པ། འོ་དེ་བྱས་ཏེ་གསུངས་ཟིན་པ་བྱས། དེ་ནས་བྱས་ནས་གུས་པ་སྒྲུབ་པའི་ཚུལ་དེ་ལ་ཡང་གཉིས་པ་གུས་པ་སྒྲུབ་པའི་ཚུལ་དེ་ལ་ཡང་བསྙེན་བཀུར་བྱ་བའི་ཚུལ་སྤྱིར་བསྟན་པ་དང་དམིགས་བསལ་གྱིས་གསལ་བ་གཉིས་ཡོད་པའི་ནང་ནས་ད་དེ་གཉིས་གསུངས་ཟིན་པ་བྱས། ད་དེའི་རྗེས་སུ་དམིགས་ཀྱིས་བསལ་བ་དེ་ལ་ཡང་། དེ་ནས་གུས་པའི་ཡུལ་དང་རྟེན་བརྟག་པའི་ཚུལ་དེ་ལ་ཡང་། ཕན་ཚུན་བརྟག་དགོས་པའི་རྒྱུ་མཚན་དང་བརྟགས་ནས་སྤང་བླང་བྱ་ཚུལ་འོ་དེ་ཡང་གསུངས་ཟིན་པ་བྱས། ད་དེ་ནས་དེའི་རྗེས་ལ་ཡང་། དེ་ནས་དེ་རྗེས་སུ་གསུངས་ཟིན་པ་བྱས་ནས། ད་ད་ལྟ་སྐབས་སུ་བབ་པ། སྐབས་སུ་བབ་པ་ད་གོང་གི་རྩ་བའི་ས་བཅད་གཉིས་པ། གུས་པ་ཇི་ལྟར་སྒྲུབ་པ་ཟེར་ཡ་དེ་རེད། ད་གུས་པ་ཇི་ལྟར་སྒྲུབ་པ་ཟེར་ཡ་དེ་གཞུང་གི་ལེའུ་ཆེ་ཤོས་ར་བ་དེ་དེ་ནང་ལ་ཡོད་རེད། གུས་པ་ཇི་ལྟར་སྒྲུབ་པ། ལུས་ངག་གི་སྦྱོར་བས་བསྟེན་ཚུལ་ཞིབ་ཏུ་བཤད་པ་དེ་རེད། ད་དེ་ལ་ཡང་ནང་གསེས་ཀྱི་ས་བཅད་བརྒྱད་བྱས་ནས། ད་དེ་ཡན་ཆད་ཀྱི་ས་བཅད་དེ་ཚོ་མ་མཐོང་བའི་ཉེས་དམིགས་བཤད་པ་ཡན་ཆད་ཀྱི་ཚོ་ཁ་སང་གསུངས་ཟིན་པ་བྱས། ད་གཉིས་པ་གུས་པ་ཇི་ལྟར་སྒྲུབ་པའི་ཚུལ་དེ་ལ་ཡང་ནང་གསེས་ཀྱི་ས་བཅད་བརྒྱད་ཡོད་པ་བྱས་ནས། ཐོག་མར་ཡོན་འབུལ་བ། དེ་ནས་གཉིས་པ་སངས་རྒྱས་སུ་བལྟ་བ། གསུམ་པ་བཀའ་སྒྲུབ་པ། དེ་ནས་བཞི་པ་བླ་མའི་རྫས་དང་འཁོར་ལ་ཇི་ལྟར་བྱ་བ། ལྔ་པ་འཕྲལ་གྱི་སྤྱོད་པ་དག་པར་བྱེད་པ། དྲུག་པ་ལུས་ངག་གི་བསྙེན་བཀུར་བྱེད་པ། བདུན་པ་ང་རྒྱལ་སྤང་བ། བརྒྱད་པ་རང་དབང་དུ་མི་འགྱུར་བ། དེ་རང་དབང་དུ་མི་འགྱུར་བ་ཟེར་ཡ་དེ། སེམས་དགུའི་བསྟེན་ཚུལ་དང་མཐུན་པ་བྱས་ནས་དེ་ནང་ལ་ད། བསམ་པའི་བསྟེན་ཚུལ་སྦྱོར་བའི་བསྟེན་ཚུལ་གཉིས་ཆ་བསྡུས་པའི་བཟོ་ཅིག་རེད། འོ་དེའི་རྩ་བའི་ས་བཅད་བཞི་བྱས། རྩ་བའི་ས་བཅད་བརྒྱད་བྱས། བརྒྱད་པ་རང་དབང་དུ་མི་འགྱུར་བ་བྱས་ནས་འོ་དེ་དེ་ཉན་དེ་ལ། ད་དེ་ཐུགས་ལ་ངེས་པ་གནང་ན། ཡོན་འབུལ་བ་དང་སངས་རྒྱས་སུ་བལྟ་བ་བཀའ་སྒྲུབ་པ། བླ་མའི་རྫས་དང་འཁོར་ལ་ཇི་ལྟར་བལྟ་བ། འཕྲལ་གྱི་ཀུན་སྤྱོད་དག་པར་བྱ་བ། ལུས་ངག་གི་བསྙེན་བཀུར་བའི་ཁྱད་པར། ང་རྒྱལ་སྤང་བ། རང་དབང་དུ་མི་འགྱུར་བ་ཟེར་བ་དེ་རྩ་བའི་ས་བཅད་བརྒྱད་བྱས་ནས། ད་དེའི་དང་པོ་ཡོན་འབུལ་བ་དེ་རེད། ཡོན་འབུལ་བ་དེ་ལ་ནང་གསེས་ཀྱི་ས་བཅད་བཞི། མ་གུས་པའི་བདག་བསྐྱེད་དུ་ཡོན་འབུལ་བ། ཡོངས་སུ་བཟུང་བ་ཐམས་ཅད་འབུལ་བའི་ཚུལ། དེ་ལྟར་བྱས་པའི་འཐད་པ། རྒྱུན་གྱི་དམ་ཚིག་བསྲུང་བའི་ཚུལ་བྱས་ནས། འོ་དེ་བཞི་པོ་དེ་ཡིན་པ་རེད། མ་གུས་པ་བདག་བསྐྱེད་དུ་ཡོན་འབུལ་བ་ཟེར་ཡ་དེ། གལ་སྲིད་བླ་མ་ལ་ཡ་མ་གུས་པའི་བྱ་བ་རེ་འདྲ་བྱས་ཤོར་བ་ཡིན་ན། དེའི་བཤགས་སྡོམ་ལ་ཡ་ཡོན་འབུལ་བའི་ཚུལ་གཅིག་རེད། ཡོངས་སུ་བཟུང་བ་ཐམས་ཅད་འབུལ་བའི་ཚུལ་ཟེར་ཡ་དེ་རང་ལ་གང་ཡོད་པ་ཐམས་ཅད་འབུལ་ཡག་གི་ཚུལ་དེ་རེད། ད་དེའི་འོག་ལ་ཡ་དེ་ལྟར་བྱས་པའི་འཐད་པ་ཟེར་ཡ་དེ། དེ་འདྲ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ན། སྒྲུབ་བྱེད་ག་རེ་ཡོད་རེད་གསུང་ཡ་དེ་རེད། དེ་ནས་རྒྱུན་གྱི་དམ་ཚིག་བསྲུང་བའི་ཚུལ་བཤད། མ་གུས་པ་ཚུལ་བྱས་ནས་འདུག་བྱས་ནས་དེ་ཡིན་པ་རེད། ད་དང་པོ་ཡོན་འབུལ་བ་དེ་ལ་ཡང་ནང་གསེས་ས་བཅད་བཞི་ཡོད་པས། མ་གུས་པའི་བདག་བསྐྱེད་དུ་ཡོན་འབུལ་བ། ཡོངས་སུ་བཟུང་བ་ཐམས་ཅད་འབུལ་བའི་ཚུལ། དེར་བྱས་པའི་འཐད་པ། རྒྱུན་དམ་ཚིག་བསྲུང་བའི་ཚུལ། དེ་ནང་གི་དང་པོ་མ་གུས་པ་བདག་བསྐྱེད་ཀྱི་ཡོན་འབུལ་བ་དེ་རེད། ད་ད་རིང་ང་ཚོ་བཤད་པ་དེ་འདི་ནས་མ་གུས་པ་བདག་བསྐྱེད་ཀྱི་ཡོན་འབུལ་བ་དེ་ནས་མར་འགྲོ་གི་ཡོད། རང་གི་དམ་ཚིག་སློབ་མས་ནི། དེ་གོང་མ་དེ་ཡིན་མི་འདྲ། བླ་མ་ལ་ནི་གུས་བྱས་ཡོན། རྗེས་མཐུན་ཆོས་ཀྱིས་སྦྱིན་པར་བྱ། དེ་ནི་རིན་སོགས་གནོད་པ་རྣམས། ཕྱིར་ཞིང་འབྱུང་བར་མི་འགྱུར་རོ། ད་ཕལ་ཆེར་ཁ་སང་ལུང་དེ་དེ་ནང་ནས་ཟིན་པ་ཡིན་ན་མ་ཟིན་པ་ཡིན་ན། ད་ཡིན་ན་བསྐྱར་དུ་འདོན་བྱ་གི་ཡིན། ཆགས་སྡང་དམ་པ་མེད་ནས་སྤང་བླང་དང་། སློབ་མ་དང་མཚུངས་པར་དམ་ཚིག་ཉམས་གྱུར་པའི། དབང་པོས་དཔའ་བོས་དང་པོར་སློབ་དཔོན་དང་། སློབ་མའི་སྒྲིབ་པ་དག་པར་བྱ། སློབ་མས་བླ་མར་ནི་སྙིང་རྗེ་མེད་ཅིང་ཁྲོ་ལ་དུག་སེམས་ཀྱིས། ཕྱག་ལ་མ་དང་དང་སྐྱོན་མཚང་བྱེད་པ། མི་བྱ་བ་བསྟེན་ཅིང་འདུག་ལ། ཀླུ་སྒྲུབ་བསྟེན་ཚུལ་བཞིན་དྲང་ལ། གཡོ་སྒྱུ་མན་ངག་དང་། ཆོས་ཀྱི་འཇུག་པ་ཤེས་ཤིང་བསྟེན་ཅིང་བསྟན་བཅོས་མཁས། དེ་ཉིད་སྐྱོན་ནི་དཀྱིལ་འཁོར་འདྲི་བའི་ལས་ལ་མཁས། སྔར་བྱས་སྔར་བཤད་པ་ཡི། སྦྱོར་བ་ཤེས་རབ་ཏུ་བརྩམས་ཤིང་། དབང་པོ་དེ་དེ་འདྲའི་སྒོ་ནས་བསམ་གྱིས་ནི། ལོ་རྒྱུས་ནི་སངས་རྒྱས་ཐམས་ཅད་མཉེས་པས་ན། དེ་ནི་རྟག་ཏུ་སྡུག་བསྔལ་འདུག། སློབ་དཔོན་ལ་ནི་སྨྲས་པ་སྟེ། ཡང་དག་ཚུལ་ནི་དག་དང་མཐུན་དང་། རིང་དང་ཐུང་དང་ཆེས་མང་ཆུང་དེ་ནི་གཅིག་པར་འགྱུར། རྒྱལ་པོ་མི་དང་གྲུལ་བུམ་དང་། ཆུ་དང་མཁའ་འགྲོ་རྐུན་པོ་དང་། གདོན་དང་ལོག་འདྲེན་དང་། ཤིང་ཆེན་སྲེག་ནི་སེམས་ཅན་དམྱལ་བར་འགྲོ། ནམ་ཡང་སློབ་དཔོན་བདག་གིས་ནི། ཀུན་ཏུ་སེམས་འཁྲུག་མི་བྱ་སྟེ། གལ་ཏེ་རྨོངས་པས་རྗེས་འཇུག་ན། དམྱལ་བར་ངེས་པར་འཚེད་པར་འགྱུར། མནར་མེད་ལ་སོགས་འཇིགས་རུང་བའི། དམྱལ་བར་གནས་པ་གང་ཡིན་པ། སློབ་དཔོན་ལ་ནི་སྨོད་པ་རྣམས། དེར་ནི་གནས་པར་ཡང་བདག་ཤེས། དེ་བས་འབད་པ་ཐམས་ཅད་ཆེད་དུ་གྱིས། སློབ་དཔོན་བློ་གྲོས་ཀྱི། དགེ་བ་རབ་ཏུ་རྨད་བྱུང་བ། ནམ་ཡང་སྨད་པར་མི་བྱ། འཁོར་ལ་ནི་བསྐུལ་བྱས་ཡོན་ཁྱོད་ཀྱིས་སྦྱིན་པར་བྱ། དེ་ནི་རིང་སུ་བ། གནོད་པ་དང་བཅས་ཤིང་འབྱུང་བར་མི་འགྱུར་རོ། རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མི་ཕོད་དང་ཁྱོད་ནི་རང་སྲོག་གི་རྟག་བརྟན་བྱས་ན། ལོངས་སྤྱོད་གཡོ་བས་སྨོས་ཅི་དགོས། གང་ཕྱིར་བྱེ་བ་བསྐལ་པ། གང་ཕྱིར་བསྐལ་པ་བྱེ་བ་ནི། གྲངས་མེད་པར་ཡང་རྙེད་དཀའ་བའི། སངས་རྒྱས་ཉིད་ཀྱང་བརྩོན་ལྡན་ལ། ཚེ་འདི་ཉིད་ལ་ཐོབ་བྱ། རྟག་ཏུ་རང་གི་དམ་ཚིག་སྲུངས། རྟག་ཏུ་དེ་བཞིན་གཤེགས་པ་མཆོད། རྟག་ཏུ་བླ་མ་ལ་ཡང་འབད། དེ་ནི་སངས་རྒྱས་ཀུན་དང་མཉམ། མི་ཟད་དེ་ཡི་འདུད་པ་ཡིས། ཅུང་ཟད་ཡིད་འོང་གང་དག་ཤིན་ཏུ་གཅེས་པར་རྙེད་གྱུར་པ། དེ་དང་དེ་ནི་བླ་མར་འབད་དེ་ནི། སངས་རྒྱས་ཐམས་ཅད་ལ་རྟག་ཏུ་གཅེས་པ་ཉིད་དུ་འགྱུར། དེ་བྱིན་སངས་རྒྱས་ཐམས་ཅད་ལ་རྟག་ཏུ་གཅེས་པ་ཉིད་དུ་འགྱུར། དེ་བཞིན་བསོད་ནམས་ཚོགས་ཡིན་ཏེ། ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར། དེ་བས་སློབ་མ་སྙིང་རྗེ་གཏོང་། ཚུལ་ཁྲིམས་བཟོད་པའི་ཡོན་ཏན་ལྡན། དེ་བས་སློབ་མ་སྙིང་རྗེ་གཏོང་། ཚུལ་ཁྲིམས་བཟོད་པའི་ཡོན་ཏན་ལྡན། སློབ་དཔོན་དང་ནི་རྡོ་རྗེ་འཛིན། ཐ་དད་པར་ནི་མི་བརྟག་གོ། མཆོད་རྟེན་ཞེས་སོགས་ཏེ། མཆོད་རྟེན་ཞེས་འགྲེལ་ཏེ། འཇིགས་པས་བྱུང་ཡང་འགུམ་པར་མི་བྱ་ན། ལྷམ་དང་སྟན་དང་བཞོན་པ་སོགས། འགུམ་པར་བྱ་བ། འགུམ་པར་མི་བྱ་སྨོས་ཅི་དགོས། བློ་གྲོས་ཆེན་པོས་དགའ་སྟོན་གྱི། ལམ་གང་ནི་འབད་དེ་གནས། རིགས་པ་ཡིས་ནི་མི་ལ་མི་གནས། དེ་ལ་ཚིག་གིས་དང་ལ་ནི། དངོས་གྲུབ་དང་ནི་རེ་དང་ནི་བདེ་བ་ཐོབ། དེ་བས་འབད་པ་ཐམས་ཅད་བླ་མའི་བཀའ་ལས་འདའ་མི་བྱ། ལམ་འཛིན་ནི་སྲོག་བཞིན་དུ། དེ་ཡི་འདུད་པའང་བླ་མ་བཞིན། བླ་མའི་འཁོར་ནི་མཉེས་བཞིན་དུ། མཉམ་པར་བཞག་པས་རྟག་ཏུ་བསམ། མལ་སྟན་འདུག་དང་སྔོན་འགྲོ་དང་། གཙུག་ཏོར་དག་དང་བཅས་པ་དང་། མལ་སྟན་འདུག་དང་སྔོན་དང་གཙུག་ཏོར་དག་དང་བཅས་པ་དང་། སྟན་ལ་གང་འཇུག་གས་པར་ནི། ལ་བཞག་བསྙེ་བར་མི་བྱའོ། བླ་མ་དང་ནི་སྤངས་པ། བླ་མ་དང་ནི་ལམ་དང་ཉལ་དང་འདུག་པར་མི་བྱའོ། རྟག་ཏུ་དེའི་ཕྱག་ལ་བདག་གིས་ཕུན་སུམ་ཚོགས་པར་བྱ། བྱེ་མ་ལ་སོགས་དོར་བ་དང་། སྟན་ལ་རྐང་པ་བཅུག་དང་འཕྱ་དང་རྩུབ་པར་སྨྲ་བ་དག་བླ་མའི་མདུན་དུ་མི་བྱའོ། ཡན་ལག་ཉིད་དང་གར་དག་དང་། གླུ་དང་རོལ་མོ་མི་བྱ་ཞིང་། གཏམ་གྱི་སྦྱོར་བ་མང་པོ་རྣམས། ཐུབ་པའི་ཉེ་འཁོར་དུ་མི་བྱ། བཏུད་དེ་སྟན་ལས་ལྡང་དང་གུས་པ་ཡིས་ནི་འདུག་པར་བྱ། མཚན་ཆུ་འབྱིད་དང་མཚན་ཆུ་འབྱིད་བྱེད་རྣམས་ནི་མགུ་བ་ཐུག་ནས་མདུན་འགྲོ་བྱ། སློབ་དཔོན་གྱི་གདུང་མདུན་དུ་ནི། བློ་དང་ལྡན་པས་ལུས་བསྒྱུར་དང་། རྐང་སོགས་ལ་བརྟེན་མི་བྱ། སོར་མོའི་ཚིགས་ནི་འབྲ་མི་བྱ། རྐང་བཀྲུ་བ་དང་ལུས་བཀྲུ་དང་། འགྲེང་དང་བསྙེ་བ་ལ་སོགས་པ། ཕྱག་ནི་སྔོན་དུ་འགྲོ་བས་བྱ། དེ་བཞིན་མཐར་ཡང་ཅི་བདེར་བྱ། དེ་ཡི་མཚན་མོའི་རྒྱུད་ན་ནི་མི་མཐར་ཞལ་སྔ། དེ་ཡི་མཚན་མོའི་རྒྱུད་ན་ནི་མི་མཐར་ཞལ་སྔ་ལྡན་པར་བྱ། མི་མཐར་ཞལ་སྔ་ལྡན་པར་བྱ། གཞན་དག་གུས་པར་བྱ་བའི་ཕྱིར། ཁྱད་པར་ཅན་གྱི་ཚིག་དག་བརྗོད། ཁྱད་པར་ཅན་གྱི་ཚིག་དག་བརྗོད། སོགས་དེ་བར་དུ་བྱེད། ད་དང་པོ། མ་གུས་པ་དག་བྱེད་དུ་ཡོན་འབུལ་བ་དེ། བླ་མ་ལ་ནི་གུས་བྱས་ཡོན། རྗེས་མཐུན་ཁྱོད་ཀྱིས་སྦྱིན་པར་བྱ། དེ་ནི་རིང་སོགས་གནོད་པ་རྣམས། ཕྱི་བཞིན་འབྱུང་བར་མི་འགྱུར་རོ། ད་གོང་དུ་བླ་མ་ལ་མ་གུས་པ་བྱས་པའི་ཉེས་དམིགས་དེ་ལ་ཡ། མཐོང་ཆོས་མྱོང་འགྱུར་གྱི་སྡུག་བསྔལ་ག་རེ་ཡོད་པ་དང་། མ་མཐོང་བའི་སྐྱེ་བ་ཕྱི་མའི་ངན་སོང་ལ་ལྟུང་བའི་ག་རེ་ཡོད་པ་བཅས་དེ་ཁ་སང་གི་ས་བཅད་དེ་ནང་ལ་ཡ་ཕྱིན་ཟིན་པ་རེད། ད་གལ་ཏེ་དེ་འདྲ་བའི་བླ་མ་ལ་མ་གུས་པའི་སྐྱོན་ཤོར་ཡོད་ན། ཨ་ནི་དེ་དག་པར་བྱ་བའི་ཆེད་དུ། དེའི་ཉེས་པ་མཐོང་ཆོས་དང་སྐྱེས་ནས་མྱོང་རྒྱུའི་ལས་ཀྱི་འབྲས་བུ་མྱོང་མི་དགོས་པའི་ཆེད་དུ། ག་རེ་བྱེད་དགོས་རེད་ཟེར་ན། ད་བླ་མ་ལ་ཡ་གུས་པ་དང་བཅས་པའི་སྒོ་ནས་ཡོན་ཕུལ་དགོས་ཀྱི་རེད། འབུལ་བ་ཕུལ་དགོས་ཀྱི་རེད། འབུལ་བ་ཕུལ་བའི་སྐབས་ལ་ཡང་ལུས་ངག་གི་རྣམ་རིག་གུས་པ་དང་བཅས་པའི་སྒོ་ནས་འབུལ་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་ག་ཅིག་གིས་སྦྱིན་པ་བཏང་བའི་བཟོ་འདྲ་དང་། ཅིག་ནང་ཚགས་ཀྱི་གཅིག་གིས་གཅིག་ལ་སྤྲད་པའི་བཟོ་འདྲ་མ་ཡིན་པ་བྱས། ཨ་འདུག་ཟེར་ནས་གུས་པ་བྱས་པས། རྗེས་མཐུན་ཁྱོད་ཀྱིས་སྦྱིན་པར་བྱ། རྗེས་སུ་མཐུན་པ་ཟེར་ཡ་དེ། བླ་མའི་ལོངས་སྤྱད་དུ་རུང་བ། བླ་མའི་ཀུན་སྤྱོད་དང་རྗེས་སུ་མཐུན་པ། འོ་དེ་འདྲས་ཅིག་མ་གཏོགས་ཡོན་འབུལ་ཡ་བྱས་ལ། དཔེར་ན། བླ་མ་དཀར་ཆུང་བྱེད་མཁན་ཤ་མི་གཅོད་མཁན་ཅིག་ཡིན་པ་ཡིན་ན། དེ་ལ་ཤ་ཕུལ་བ་དང་། དེ་ནས་བླ་མའི་གཅིག་གིས་བླ་མ་གྲྭ་ཆས་མནབ་མཁན་ཅིག་ཡིན་ན། ཁྱིམ་པའི་དུག་སློག་ལ་སོགས་པ་སྦྱིན་པ། བླ་མ་ཁྱིམ་པའི་དུག་སློག་གོན་མཁན་ཅིག་ཡིན་ན། ཆོས་གོས་རྣམ་གསུམ་ལ་སོགས་པ་སྦྱིན་པ་བྱས་ཏེ་རྗེས་སུ་མི་མཐུན་པའི་ཡོན་ཆགས་འགྲོ་བ་རེད། བྱས་ཙང་གང་ལྟར་བླ་མའི་བེད་སྤྱོད་རུང་བ་དང་བླ་མའི་ཐུགས་ལ་བབ་པ་ཅིག་འོ་དེ་ཡིན་ཙང་རྗེས་སུ་མཐུན་པ། འོ་དེ་ལྟ་བུ་དེ་ཁྱོད་ཀྱིས་སྦྱིན་པར་བྱ། རྡོ་རྗེ་སློབ་མས་སྦྱིན་དགོས་རེད། དེ་བྱས་པ་ཡིན་ན། དེ་ནི་རིང་སོགས་གནོད་པ་རྣམས། ཕྱིར་ཞིང་འབྱུང་བར་མི་འགྱུར་རོ། ད་ལྟ་གོང་དུ་བཤད་པའི་མཐོང་ཆོས་དང་མཐོང་ཆོས་མ་ཡིན་པའི་ རྣམ་སྨིན་དེ་བྱས་ཏེ། བླ་མ་ལ་ཡོན་ཕུལ་བའི་དགེ་བ་ལ་བརྟེན་ནས་ཡང་བསྐྱར་ཡང་བསྐྱར་ཡོང་གི་མ་རེད་གསུངས། ཕྱི་བཞིན་འབྱུང་བར་མི་འགྱུར་རོ། ད་དེ་ས་བཅད་གཉིས་པ་དེ་རེད། ས་བཅད་གཉིས་པ་དེ། ཡོངས་སུ་བཟུང་བ་ཐམས་ཅད་འབུལ་བའི་ཚུལ། ཡོངས་སུ་བཟུང་བ་ཟེར་དུས་སྐབས་ལ། རང་གི་བདག་ཏུ་བཟུང་བའི་དངོས་པོ། ད་རང་གི་བདག་ཏུ་བཟུང་བའི་དངོས་པོ་ག་འདྲས་བྱས་པ་ཡིན་ནའི་སྲོག་བཅས་པ་ཐམས་ཅད་འབུལ་དགོས་ཀྱི་རེད་གསུངས་ཡ་དེ། ཡོངས་སུ་བཟུང་བ་ཐམས་ཅད་འབུལ་བའི་ཚུལ་ཟེར་དེ་རེད། རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མིན་བུ་དང་ཆུང་མ་དང་། རང་གི་སྲོག་རང་སྲོག་གིས་རྟག་བརྟེན་བྱ་ན། ལོངས་སྤྱོད་གཡོ་བས་སྨོས་ཅི་དགོས། འོ་འདུག་ཟིན་པ་རེད། རང་གི་དམ་ཚིག་སློབ་དཔོན། རང་གི་དམ་ཚིག་སློབ་དཔོན་ཞེས་པའི་ཚིག་འགྲེལ་ཚུལ་དེ་ལ་ཡ། རྒྱ་གར་གྱི་མཁས་པ་ཚོའི་ནང་ལ་གསུང་ཚུལ་མི་འདྲ་བ་གཉིས་ཡོད་ས་རེད། ད་གང་ལྟར་སྐབས་འདིར་རང་གི་དམ་ཚིག་སློབ་དཔོན་ཟེར་ཡག་གི་ཚིག་འགྲེལ་དེ་རྗེ་རིན་པོ་ཆེའི་བཀའ་འགྲེལ་ནང་བཞིན་བྱས་པ་ཡིན་ན། རང་ལ་དམ་ཚིག་སྦྱིན་པ་དང་། རང་དམ་ཚིག་སྲུང་བའི་ཡུལ། རང་གི་དམ་ཚིག་སློབ་དཔོན་ཟེར་ཡ་དེ། སོ་སོ་ལ་སྔགས་ཀྱི་སྡོམ་པ་སྦྱིན་མཁན་གྱི་སློབ་དཔོན། ཡང་མིན་ན། རང་གི་བླ་སློབ་ཀྱི་དམ་ཚིག་སྲུང་བའི་ཡུལ་སློབ་དཔོན། འོ་འདུག་བྱས་ནས་འགྲེལ་པ་བརྒྱབ་པ་དེ་ཕྲན་བུ་དགོངས་པ་མ་སོན་པ་རེད། སྐབས་འདིར་རང་གི་དམ་ཚིག་སློབ་དཔོན། དམ་ཚིག་དེ་རང་གི་ལྷག་པའི་ལྷ། དཔེར་ན་ཡི་དམ་གསང་བ་འདུས་པ་ཉམས་ལེན་བྱེད་མཁན་རབ་ཅིག་ཡིན་པ་ཡིན་ན། རང་གི་དམ་ཚིག་ཞེས་པའི་དམ་ཚིག་དེ་དཔལ་གསང་བ་འདུས་པ་ལ་གོ་བ་རེད། དཔལ་གསང་བ་འདུས་པ་དང་གཉིས་སུ་མེད་པའི་རང་གི་དམ་ཚིག་ཞེས་པ་དེ་རང་གི་ལྷག་པའི་ལྷ་ལ་གོ་ནས། ཨ་ནི་དེ་དང་སྐུ་གསུང་ཐུགས་ངོ་བོ་དབྱེར་མེད་དུ་གྱུར་པའི་དེ་བྱས་པ་དེ་ཤཱནྟི་པ་དང་ཁོ་རང་ཚོའི་དགོངས་པ་ཡིན་པ་འདྲ། རྟག་ཏུ་རང་གི་དམ་ཚིག་སྲུང་བྱ་བའི། རང་གི་ལྷག་པའི་ལྷའི་སྐུ་གསུང་ཐུགས་ཀྱི་རྡོ་རྗེ་ནི་རང་གི་དམ་ཚིག་ཞེས་གསུངས་ལ། ཤཱནྟི་པས་ཀྱང་རང་གི་ལྷ་ཡི་རྣལ་འབྱོར་ལས་བཤད་པས། རང་གི་ལྷག་པའི་ལྷའི་སྐུ་གསུང་ཐུགས་དང་དབྱེར་མི་ཕྱེད་པར་བསྟར་བའི་སློབ་དཔོན་ནི་རང་གི་དམ་ཚིག་སློབ་དཔོན་ནོ། འོ་འདུག་སེ་རེད། དེ་འདྲ་བའི་རང་གི་བསྟེན་བྱའི་ཡི་དམ་དང་དབྱེར་མེད་པའི་སློབ་དཔོན་དེ་ལ་ཡང་སྦྱིན་མིན་ཟེར་དུས་ག་ལ། གནས་སྐབས་ཕལ་པའི་སྐབས་ལ་ཡང་སྤྱིར་བཏང་བྱས་ན་སུ་ལ་ཡང་མི་སྤྲད་ཡ། ཡང་མིན་ན་སྦྱིན་པར་དཀའ་བ། རང་གི་བུ་དང་རང་གི་ཆུང་མ་དང་རང་གི་སྲོག་སྟོན་པ་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་སུ། བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པའི་སྐབས་ལ་ཡང་བུ་དང་ཆུང་མ་དང་སྲོག་ལ་སོགས་པ་དེ་འདྲའི་སྦྱིན་པ་སྦྱིན་པའི་རྟོགས་བརྗོད་མང་པོ་ཡོང་གི་འདུག་ཨང་། ད་དེ་ཚོའི་ནང་ནས་སྤྱིར་སྦྱིན་པ་བཏང་བ་དང་ལྷག་པར་དུ་རང་གི་དམ་ཚིག་གི་སློབ་དཔོན་ལ་འབུལ་བ་འོ་དེ་བཅས་ལ་ཡང་བུ་དང་ཆུང་མ་དང་རང་གི་སྲོག་ལ་སོགས་པ་ག་རེ་འབུལ་དགོས་བྱུང་ན་ཡང་འབུལ་དགོས་ཀྱི་ཡོད་ན། རང་སྲོག་གིས་རྟག་བརྟེན་བྱ་ན། ལོངས་སྤྱོད་གཡོ་བས་སྨོས་ཅི་དགོས། ལོངས་སྤྱོད་དེ་དེ་རིང་ཡོད་ལ་སང་ཉིན་མེད་པ་མི་རྟག་པའི་རང་བཞིན་རེད་པ། གང་ལྟར་ག་ཚོད་ཡོད་པ་ཡིན་ན་ཡང་འཆི་བའི་སྐབས་ལ་ཚང་མ་བཞག་ནས་འགྲོ་ཡ་མ་གཏོགས་མཉམ་དུ་ལ་འཁྱེར་ཡ་བྱེད་ཡ་ཡོད་མ་རེད་པ། དེ་ཡིན་ཙང་ལོངས་སྤྱོད་གཡོ་བ་སོགས་ལོངས་སྤྱོད་གཡོ་བས་སྨོས་ཅི་དགོས། ལོངས་སྤྱོད་གཡོ་བ་ཐམས་ཅད་ཀྱིས་ནི། ལོངས་སྤྱོད་གཡོ་བ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། བུ་དང་ཆུང་མ་ལ་སོགས་པ་གཙོ་བོར་གྱུར་པའི་རང་གི་སྲོག་དང་བཅས་པའི་ད་མི་རྟག་པའི་རང་བཞིན་ཅན་གྱི་ལོངས་སྤྱོད་ག་འདྲ་ཅིག་ཡོད་པ་ཡིན་ནའི་ཐམས་ཅད་བླ་མ་ལ་འབུལ་དགོས་ཀྱི་རེད། འདུག་ཟིན་པ་རེད། ད་དེ་འབུལ་དགོས་པའི་འཐད་པ་དེ་རེད་གསུངས་པ། ཡོངས་སུ་བཟུང་བ་ཐམས་ཅད་འབུལ་བའི་ཚུལ་ཟེར་དེ་ས་བཅད་གཉིས་པ་དེ་བྱས། ད་གསུམ་པ་ ཡོངས་སུ་བཟུང་བ་ཐམས་ཅད་འབུལ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གང་ཕྱིར་བསྐལ་པ་བྱེ་བ་ནི། གྲངས་མེད་པར་ཡང་རྙེད་དཀའ་བའི། སངས་རྒྱས་ཉིད་ཀྱང་བརྩོན་ལྡན་ལ། ཚེ་འདི་ཉིད་ལ་སྟེར་བར་བྱེད། ད་བླ་མ་དེ་གཞན་དང་མི་འདྲ་བའི་རང་གི་བདག་ཏུ་བཟུང་བའི་དངོས་པོ་ཐམས་ཅད་འབུལ་དགོས་པ་དང་འབུལ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཕ་རོལ་ཏུ་ཕྱིན་པའི་ལམ་ལ་བརྟེན་ནས། དུས་ཡུན་བསྐལ་པ་བྱེ་བ་གྲངས་མེད་མང་པོ་ལ་ཡང་བསྐལ་པ་གྲངས་མེད་སོང་ན་ཡང་རྙེད་པར་དཀའ་བའི་སངས་རྒྱས་ཀྱི་གོ་འཕང་དེ། བརྩོན་འགྲུས་དང་ལྡན་པའི་སློབ་མ་ལ་ཚེ་འདི་ཉིད་ལ། ཚེ་གཅིག་ལུས་གཅིག་ལ། དེ་ཡང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སྟེར་བར་བྱེད་པ་ཡིན་ཙང་། དེ་ལས་ལྷག་པའི་ད་བཀའ་དྲིན་ཆེ་བ་ཅིག་གང་ཡང་ཡོད་མ་རེད་གསུངས་པ་རེད། དེ་འདྲ་ཡིན་ཙང་བླ་མའི་ངོས་ནས་རང་ལ་ཐོབ་ཡག་གི་ཁེ་ཕན་ལ་བསམ་བློ་བཏང་པ་ཡིན་ན། རང་ངོས་ནས་འབུལ་ཡག་གི་བུ་དང་ཆུང་མ་དང་ལོངས་སྤྱོད་དང་སྲོག་ལ་སོགས་པ་བྱས་ཏེ། ཁོ་དེ་ལ་ཡག་གི་དོན་དག་གང་ཡང་མེད་པ་རེད། བླ་མའི་བཀའ་དྲིན་དང་རང་གི་འབུལ་བྱའི་རྫས་གཉིས་པོ་དེ་ལ་དོན་དག་མེད་པ་ཡིན་ཙང་དེ་འབུལ་དགོས་པའི་འཐད་པ་དེ་རེད་གསུངས་རེད། ད་རྒྱུན་ལྡན་གྱི་དམ་ཚིག་རྒྱུན་གྱི་དམ་ཚིག་བསྲུང་བའི་ཚུལ་དེ། ད་དེའི་འོག་མ་འདི་རེད། རྒྱུན་དུ་དམ་ཚིག་བསྲུང་བའི་ཚུལ་དེ། རྟག་ཏུ་རང་གི་དམ་ཚིག་བསྲུང་། རྟག་ཏུ་དེ་བཞིན་གཤེགས་པ་མཆོད། རྟག་ཏུ་བླ་མ་ལ་ཡང་འབུལ། འདི་ནི་སངས་རྒྱས་ཀུན་དང་མཉམ། འདི་ནི་སངས་རྒྱས་ཀུན་དང་མཉམ། འོ་འདུག་ཟེར་ནས། མི་ཟད་དེ་ཉིད་འདོད་པ་ཡིས། ཅུང་ཟད་ཡིད་འོང་གང་དང་གང་། ཤིན་ཏུ་ཆེ་བ་ཉིད་གྱུར་པ། དེ་དང་དེ་ནི་བླ་མར་འབུལ། དེ་བྱིན་སངས་རྒྱས་ཐམས་ཅད་ལ། རྟག་ཏུ་བྱིན་པ་ཉིད་དུ་འགྱུར། དེ་བྱིན་བསོད་ནམས་ཚོགས་ཡིན་ཏེ། ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར། འོ་དེ་ཤོ་ལོ་ཀ་གསུམ་པོ་དེ། རྒྱུན་གྱི་དམ་ཚིག་བསྲུང་བའི་ཚུལ་གྱི་དོན་དེ་འདུག་ཟེར་བསྟན་དགོས་པ་རེད། རང་གི་ལྷག་པའི་ལྷའི་སྐུ་གསུང་ཐུགས་ཀྱི་རྣལ་འབྱོར་ཉམས་སུ་བླང་ཡ་དེ་དམ་ཚིག་ཡིན་པ་རེད། འོ་དེ་ད་དུས་རྟག་ཏུ་བསྲུང་དགོས་ཡ་ཅིག་རེད། རྟག་ཏུ་ཟེར་བ་དེ། མི་ཟད་པ་དང་། དགེ་བ་དང་། བསྲུང་བའི་དོན། སྡོམ་པ་ལ་གནས་ཤིང་མི་གཡོ་བ་ལ་ཡང་ཞབས་འདེགས་པའི་བཤད་པ་ཡིན་པ་རེད། རྟག་ཏུ་རང་གི་དམ་ཚིག་བསྲུང་། རྟག་ཏུ་རྡོ་རྗེ་སེམས་དཔའ་ལ་སོགས་པའི་དེ་བཞིན་གཤེགས་པ་དེ་ཚོ་ལ་ཚོགས་ཡོངས་སུ་རྫོགས་པར་བྱ་བའི་ཆེད་དུ། རྟག་ཏུ་དེ་བཞིན་གཤེགས་པ་མཆོད་ཟེར་ཡ་དེ། ཚོགས་གསོག་པའི་ཆེད་དུ། དེ་བཞིན་གཤེགས་པ་རྣམས་ལ། ཕྱི་ནང་གསང་བ་དེ་ཁོ་ན་ཉིད། མཎྜལ་བཅས་པ། ཟང་ཟིང་གི་གཏོང་བ་ཐམས་ཅད་ཀྱིས་རྒྱུན་དུ་མཆོད་པ་དེ། རྟག་ཏུ་དེ་བཞིན་གཤེགས་པ་མཆོད། འོ་དེ་ཡིན་པ་རེད། རྟག་ཏུ་བླ་མ་ལ་ཡང་འབུལ། འདི་ནི་སངས་རྒྱས་ཀུན་དང་མཉམ། དེ་བཞིན་གཤེགས་པ་རྣམས་མཆོད་པ་ཙམ་དུ་མ་ཟད་པའི། རྟག་ཏུ་བླ་མ་ལ་ཡོན་འབུལ་ཡག་དང་མཆོད་པ་འབུལ་ཡག་དེ་མུ་མཐུད་ནས་བྱེད་དགོས་རེད། དེའི་རྒྱུ་མཚན་ག་རེ་ཟེར་ན། འདི་ནི་སངས་རྒྱས་ཀུན་དང་མཉམ། འོ་འདུག་སེ། རྟག་ཏུ་རང་གི་ལྷ་ཡི་རྣལ་འབྱོར་ལ་ཆག་མེད་དུ་བརྩོན་ཡག་གི་དམ་ཚིག་དང་པོ། རྟག་ཏུ་དེ་བཞིན་གཤེགས་པ་མཆོད་པ་དམ་ཚིག་གཉིས་པ། རྟག་ཏུ་བླ་མ་ལ་ཡང་འབུལ་བ་དམ་ཚིག་གསུམ་པ། འོ་དེ་འདྲ་རེ་བྱས་ན་འགྲིག་མེད་འགྲོ། མི་ཟད་དེ་ཉིད་འདོད་པ་ཡིས། ཅུང་ཟད་ཡིད་འོང་གང་དང་གང་། ཤིན་ཏུ་ཆེ་བར་ཉིད་འགྱུར་བ། དེ་དང་ནི་བླ་མར་འབུལ། མི་ཟད་དེ་ཉིད་ཟེར་ཡ་དེ། ཆོས་སྐུ་ལ་ བཤད་ན་འགྲིག་གི་ཡོད་ས་རེད། མི་ཟད་པའི་དེ་ཉིད་ནི། གང་ཐོབ་ན་ནམ་མཁའ་ཇི་སྲིད་པར། ཟད་པ་མེད་པའི་གོ་འཕང་ཆོས་ཀྱི་སྐུའོ། དེ་རྗེ་རིན་པོ་ཆེའི་འགྲེལ་ཚུལ་དེ་རེད། དེ་འདྲ་བའི་ཟད་པ་མེད་པའི་ཆོས་ཀྱི་སྐུ། ད་ངོ་བོ་ཉིད་ཀྱི་སྐུ་དེ་རྟག་པའི་རང་བཞིན་རེད་པ། ཟད་པ་མེད་པ། མཐའ་མེད་པ། འོ་དེ་ཡིན་ཙང་། དེ་འདྲ་བའི་དེ་ཉིད། ཆོས་ཀྱི་སྐུའི་དེ་ཉིད་རང་གིས་ཐོབ་པར་འདོད་པ་དེ་ཚོས་ག་རེ་བྱེད་དགོས་རེད་ཟེར་ན། དེ་འདོད་མཁན་གྱི་སློབ་མ་དེས་རང་ལ་ཆེས་ཡིད་དུ་འོང་བ། ཅུང་ཟད་ནས་ཤིན་ཏུ་ཆེ་བར་གྱུར་པའི་བར་གྱི་ཡོན་གང་དང་གང་ཡིན་པ་དེ་བླ་མ་རྣམས་ལ་འབུལ་ཞིང་། བླ་མས་ཀྱང་སློབ་མའི་སྲེད་པ་བཟློག་པའི་ཕྱིར་བླང་བར་བྱ་སྟེ། འོ་འདུག་ཟིན་པ་རེད། ཅུང་ཟད་ཡིད་འོང་གང་དང་གང་། ཤིན་ཏུ་ཆེ་བར་ཡིད་འགྱུར་བ། དེ་དག་དེ་ནི་བླ་མར་འབུལ། བླ་མ་ལ་འབུལ་བའི་སྐབས་ལ། རང་ལ་གང་གཅེས་པ་དང་། རང་ལ་གང་ཡིད་དུ་འོང་བ། སོ་སོས་གང་རྩ་ཆེན་པོ་བརྩི་ཡ་དེ་འབུལ་དགོས་ཡོད་རེད་མ་གཏོགས། སོ་སོ་རྩ་ཆེན་པོ་བརྩི་ཡ་དེ་བྱས་ཏེ་བླ་མ་ལ་འབུལ་མ་ནུས་པ་བྱས། སོ་སོ་ནམ་རྒྱུན་དགོས་ལ་མ་དགོས་ལ་ལྷག་མ་ར་བ་དེ་འདྲ་ཡོད་པ་ཡིན་ན་བླ་མ་ལ་ཕུལ་བ་ཡིན་ན་དེ་མི་འགྲིག་པ་རེད། ཅུང་ཟད་ཡིད་འོང་གང་དང་གང་། ཅུང་ཟད་ཞེས་པའི་ཚིག་གིས་མཚོན་པར་བྱས་ནས། ཤིན་ཏུ་ཡིད་འོང་བ་གང་དང་གང་ཡོད་པ་བྱས་ཏེ། ཤིན་ཏུ་ཆེ་བར་གྱུར་པ། ཅུང་ཟད་ཡིད་དུ་འོང་བ་ནས། ཤིན་ཏུ་ཆེ་བར་གྱུར་པའི་ཡིད་དུ་འོང་བའི་བར་དུ། ད་ནམ་རྒྱུན་བླ་མ་ལས་གཞན་པ་ཅིག་སྤྲད་འོ་བྱུང་ན། ནམ་ཡང་སྤྲད་མི་ནུས་པ་དང་སྤྲད་མི་ཕོད་པའི་ཤིན་ཏུ་ཆེ་བར་གྱུར་པའི་དངོས་པོ་གང་དང་གང་ཡིན་པ་དེ། བླ་མ་ལ་འབུལ་དགོས་རེད། དེ་འབུལ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་བྱིན་སངས་རྒྱས་ཐམས་ཅད་ལ། རྟག་ཏུ་སྦྱིན་པ་ཉིད་དུ་འགྱུར། དེ་བྱིན་བསོད་ནམས་ཚོགས་ཡིན་ཏེ། ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར། བླ་མ་ལ་སྦྱིན་པ་དེ་སངས་རྒྱས་ཐམས་ཅད་ལ་སྦྱིན་པ་དང་ཁྱད་པར་མེད་པ་ཆགས་འགྲོ་གི་རེད། དེ་བྱིན་སངས་རྒྱས་ཐམས་ཅད་ལ། རྟག་ཏུ་སྦྱིན་པ་ཉིད་དུ་འགྱུར། བླ་མ་ལ་ལན་གཅིག་ཕུལ་བ་ཡིན་ན་ཡང་། དེའི་བསོད་ནམས་དེ། སངས་རྒྱས་ཐམས་ཅད་ལ་དུས་རྟག་ཏུ་འབུལ་བ་དང་མཉམ་པ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་བླ་མ་ལ་སྦྱིན་པ་དེ་བསོད་ནམས་ཀྱི་ཚོགས་རྫོགས་ཡག་གི་ཐབས་ཡག་ཤོས་དེ་རེད། བསོད་ནམས་ཀྱི་ཚོགས་ལས་མཆོག་དང་ཐུན་མོང་དངོས་གྲུབ་ཐམས་ཅད་འགྲུབ་ཀྱི་རེད། སྤྱིར་ཚོགས་གཉིས་ཆ་དགོས་ཡ་རེད་དེ། མཆོག་ཐུན་གྱི་དངོས་གྲུབ་གྲུབ་པ་བརྒྱད་ལ་སོགས་པ་བཅས་དེ་མང་ཆེ་བ་ཅིག་གར་ཤོར་བ་རེད་ད། ཀུན་རྫོབ་ཀྱི་མཆོག་གི་ཡོན་ཏན་རེད་ཟེར་བ། འོ་དེ་འདྲ་ཡིན་ཙང་བསོད་ནམས་ཀྱི་ཚོགས་ལ་གཙོ་བོར་བསྟེན་དགོས་ཡ་ཅིག་རེད། ད་བསོད་ནམས་ཀྱི་ཚོགས་མྱུར་དུ་རྫོགས་པ་དེ་བླ་མ་ལ་བསྟེན་པ་ལས་ལྷག་པ་མེད་པ་ཡིན་ཙང་། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གིས་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པའི། སྐྱབས་མགོན་ཐུགས་རྗེ་ཅན། གསུངས་པ་ནང་བཞིན། དུས་གསུམ་གྱི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ལས། བླ་མའི་སྐུའི་བ་སྤུའི་ཁུང་བུ་གཅིག་ལ་མཆོད་པ་ཕུལ་བ། བླ་མའི་སྐུའི་བ་སྤུའི་ཁུང་བུ་ཟེར་དུས་སྐབས་ལ་བླ་མའི་ཉེ་གནས་དང་བླ་མའི་ན་བཟའ་ལ་སོགས་པ་དེ་འདྲ་ལ་མཆོད་པ་ཕུལ་བ་བསོད་ནམས་ཆེ་བ་ཡིན་གསུང་གི་ཡོད་རེད་བ། དེ་ཡིན་ཙང་བསོད་ནམས་ཀྱི་ཚོགས་རྫོགས་པའི་ཐབས་ཡག་ཤོས་དེ། བླ་མའི་རྣལ་འབྱོར་དེ་ཡིན་པ་རེད། བླ་མ་ལ་ཕུལ་ཡ་དེ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་ང་ཚོས་སྔགས་བླ་མེད་ཀྱི་ཡི་དམ་ག་འདྲ་ཅིག་གི་བསྐྱེད་རིམ་གྱི་སྐབས་སུ་ཡང་། ཐོག་མར་ཅི་ནས་ཉོན་རྒྱུ་ལས་བསགས་པ་དང་མཚུངས་པ། ཡན་ལག་བདུན་པ་ལ་སོགས་པ་བྱེད་དུས་སྐབས་ལ། དཀྱིལ་འཁོར་གྱི་གཙོ་བོ་བླ་མའི་ངོ་བོར་བྱས་ནས་གསལ་བཏབ་དགོས་འདུག་ཨང་། གང་ལྟར། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་བདག་ཉིད་ཆེན་པོ་ལ་ཡང་། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་པ་ཡིན་ན། ལམ་ཐམས་ཅད་ཀྱི་མྱུར་ཁྱད་དེ་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་ཡོད་རེད། བཀའ་གདམས་པའི་དགེ་བཤེས་ཅིག་ལ་ཡ། ཡི་དམ་མང་པོའི་ཞལ་གཟིགས་བྱུང་བའི་སྐབས་ལ། ཐུགས་སྣང་གང་ཡང་གནང་མི་འདུག་བ། སྤྱན་རས་གཟིགས་དཀར་ན་ཡང་དཀར། སྒྲོལ་མ་སྔོ་ན་ཡང་སྔོ། རྣལ་འབྱོར་མ་དམར་ན་ཡང་དམར། ང་ལ་ནི་སྒོམ་རྒྱུ་བླ་མ་མ་གཏོགས་མེད། ད་ཚེ་གཅིག་གི་སངས་རྒྱས་ཟེར་བ་དེ་ཕལ་ཆེར་ཡོང་ཚོད་ཡིན་པ་འདྲ། འོ་འདུག་གསུངས་པ་ཚོ་རླབས་ཆེན་གྱི་བཀའ་མོལ་རེད་བ། བྱས་ཙང་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་པའི་ཚུལ་དེ། སྤྱོད་དུས་ཀྱང་ག་དུས་ཡིན་ནའི། དགེ་སྦྱོར་ཐམས་ཅད་བླ་མའི་རྣལ་འབྱོར་གྱི་ཁོངས་ནས་བྱེད་པ་ཟེར་བཀའ་གནང་གི་ཡོད། དགེ་སྦྱོར་ཐམས་ཅད་བླ་མའི་རྣལ་འབྱོར་ཁོངས་ནས་བྱེད་པ་ཟེར་སྐབས་ལ། ག་འདྲས་ཅིག་བྱས་པ་ཡིན་ན་ཡང་། ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་དང་། བསྐྱེད་རིམ་རྫོགས་རིམ་ག་འདྲས་ཅིག་བསྒོམ་པ་ཡིན་ན་ཡང་། ལམ་ཐུན་མོང་བ་ནས་བཟུང་སྟེ་གང་དང་གང་བསྒོམ་པ་ཡིན་ན་ཡང་། བླ་མའི་རྣལ་འབྱོར་གྱི་ཁོངས་ནས། ཐོས་བསམ་སྒོམ་གསུམ་ག་འདྲས་བྱས་པ་ཡིན་ནའི་དེ་གཞི་རྩའི་སྒྲོམ་ར་བ་དེ་བླ་མའི་རྣལ་འབྱོར་ལ་བཞག་ནས་བླ་མའི་རྣལ་འབྱོར་གྱི་ཁོངས་ནས་བྱས་པ་ཡིན་ན། དགེ་སྦྱོར་ཐམས་ཅད་བླ་མའི་རྣལ་འབྱོར་ཁོངས་ནས་བྱས་པ་ཟེར་དུས་སུ་བཀའ་གནང་ཡ་དེ་ཡིན་པ་རེད། དེ་བཞིན་སངས་རྒྱས་ཐམས་ཅད་ལ། རྟག་ཏུ་སྦྱིན་པ་ཉིད་དུ། དེ་བྱིན་བསོད་ནམས་ཚོགས་ཡིན་ཏེ། ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར། འོ་འདུག་སེ། ད་དེའི་ཁོངས་དེ་སམ་བྷོ་ཊ་དང་བརྟག་གཉིས་ལ་སོགས་པ་དེ་བྱས་ཏེ་རྗེ་རིན་པོ་ཆེས་དྲངས་གནང་ཤག་རྗེ་རིན་པོ་ཆེའི་དཀའ་འགྲེལ་གྱི་ནང་ལོགས་ལ་ཡ། བླ་མ་50་པའི་ཤོ་ལོ་ཀ་རེ་རེ་བཞིན་གྱི་རྒྱུད་དང་རྒྱ་གཞུང་གི་ཁུངས་དེ་བྱས་ཏེ་དྲངས་ནས་ཡོད་རེད། དེ་གཟིགས་དགོས་ཡ་གལ་ཆེན་པོ་རེད། རིགས་ངན་བདག་བྱིན་རླབས་ཀྱི་ནང་ནས་གསུངས་ཡོད་རེད་བ། མཆོད་པ་ཐམས་ཅད་རྣམ་སྤངས་ནས། བླ་མ་མཆོད་པ་ཡང་དག་བརྩམ། དེ་མཉེས་པས་ནི། ཀུན་མཁྱེན་ཡེ་ཤེས་ཐོབ་པར་འགྱུར། བླ་མས་བསྐྱེད་པ་སློབ་དཔོན་གྱིས། རྡོ་རྗེ་སེམས་དཔའ་མཆོད་བྱས་པས། དེ་ཡི་བསོད་ནམས་མ་རྒྱས་ཀྱི། དཀའ་ཐུབ་མ་བསྟེན་གང་ཞིག་ཡོད། བདག་བྱིན་རླབས་ཀྱི་རིམ་པའི་ནང་ལ། གསང་འདུས་པའི་རིགས་ངན་བདག་བྱིན་རླབས་རིམ་པའི་ནང་ལ། མཆོད་པ་གཞན་པ་ཐམས་ཅད་བཞག་ནས་བླ་མ་མཆོད་པ་རང་རང་ལ་བརྩོན་པ་ཡིན་ན། གང་ཡིན་ཟེར་ན། བླ་མས་བྱས་པ། སློབ་དཔོན་གྱིས་རྡོ་རྗེ་སེམས་དཔའ་མཆོད་བྱས་པས། དེ་ཡི་བསོད་ནམས་མ་རྒྱས་ཀྱི། དཀའ་ཐུབ་མ་བསྟེན་གང་ཞིག་ཡོད། བླ་མ་ལ་མཆོད་པའི་གང་ཟག་དེའི་བསོད་ནམས་ཀྱི་ཚོགས་མ་བསགས་པ་གང་ཡང་མེད་པ་དང་། དཀའ་ཐུབ་མ་བསྟེན་པ་གང་ཡང་མེད་པ། འོ་འདུག་སེ་ཆགས་འགྲོ་གི་རེད། འོ་འདུག་གསུང་གི་རེད། འདི་ཡི་ཚིགས་བཅད་མང་ཆེ་བ་དེ་དཔལ་མཆོག་དང་པོའི་དུམ་བུ་གཉིས་པ་ནས་ཡོང་བའི་ཚིག་དེ་ཇི་མ་ཇི་བཞིན་རབ་བྱེད། ཚིགས་བཅད་དང་པོ་དང་ལྔ་པ་དེ་བྱས་ཏེ་གུར་གྱི་ལེའུ་གསུམ་པ་ནས་བྱུང་བ། འོ་འདི་ཚོ་དྲངས་བཞག་པ་ཅིག་ཡིན་པ་རྗེ་རིན་པོ་ཆེས་གསུངས་བཞག་ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར། འོ་དེ་ཡན་ཆད་ཀྱི་དམ་ཚིག་གསུམ་བསྲུང་བའི་ཚུལ་དེ་བྱས། ད་དེའི་རྗེས་སུ་ས་བཅད་གཉིས་པ་དེ་རེད། ཡོན་འབུལ་བ་དེ་འདུག་སེ་འགྲིག་པ་བྱས། ཡོན་འབུལ་བ་དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་ཡོད་དེ། རྒྱུན་གྱི་དམ་ཚིག་གསུམ་བསྲུང་བའི་ཚུལ་དེ་བར་དུ་འགྲིག་པ་བྱས། ད་དེའི་རྗེས་ལ་སངས་རྒྱས་སུ་བལྟ་བ་ཟེར་ཡ་དེ་རེད། སངས་རྒྱས་སུ་བལྟ་བ། དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས། དངོས་ཀྱི་དོན་དང་། དྲི་མ་ལ་སོགས་པ་ལ་ཡང་མ་གུས་པ་དགག་པ། དངོས་ཀྱི་དོན་དང་དྲི་མ་ལ་སོགས་པ་མ་གུས་པ་དགག་པ་ཟེར་ས་བཅད་གཉིས་བྱས། ད་དང་པོ་དངོས་ཀྱི་དོན་དེ་ལ། དེ་བས་སློབ་མ། དེ་བས་སློབ་མ། སྙིང་རྗེ་གཏོང་ཚུལ་ཁྲིམས་བཟོད་པའི་ཡོན་ཏན་ལྡན། སློབ་དཔོན་དང་ནི་རྡོ་རྗེ་འཛིན། ཐ་དད་པར་ནི་མི་བརྟག་གོ། འོ་འདུག་སེ་ཡིན་པ་རེད། ད་དེ་ན་ཐོག་མ། བླ་མ་སངས་རྒྱས་སུ་ལྟ་མཁན་གྱི་སློབ་མ་དེ་ག་འདྲས་ཅིག་དགོས་རེད་ཟེར་ན། ད་གོང་གི་རྒྱུ་མཚན་དེ་ནས་མར་དྲངས་ཡོང་དུས་སྐབས་ལ། དེ་བཞིན་བསོད་ནམས་ཚོགས་ཡིན་ཏེ། ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར་ཟེར་ཡ་དེ་ནི་ཚིག་དེ་མར་དྲངས་ཡོང་དུས་སྐབས་ལ་དེ་བས། དེ་ཚོགས་ལས་དངོས་གྲུབ་མཆོག་ཐོབ་པ་ཡིན་ཙང་། ཨ་ནི་སློབ་མས་བླ་མ་ལ་སངས་རྒྱས་སུ་ལྟ་དགོས་རེད། གང་ཡིན་ཟེར་ན། སངས་རྒྱས་ལས་གཞན་པའི་ གང་ཟག་གཅིག་ལ་ཡ་དེ་ལྟ་བུའི་བསོད་ནམས་ཀྱི་ཚོགས་སྡུད་པའི་ནུས་པ་ཡོང་མི་སྲིད་པར་བྱེད་པ་འོང་འདུག་སེ་རེད། སློབ་མ་དེ་སྙིང་རྗེ་དང་ལྡན་པ། སྙིང་རྗེ་ཁྱད་པར་ཅན་གྱི་སེམས་ཅན་རྒྱུར་གྱུར་པའི་སྙིང་རྗེ་ཤུགས་ཆེན་པོ་དང་ལྡན་པ་དེ་ད་སྔགས་ཀྱི་སློབ་མའི་མེད་དུ་མི་རུང་བའི་ཡོན་མཆོག་དེ་རེད་བ། དེ་ནས་གཏོང་ཞེས་པ་དེ་སྦྱིན་པའི་ཕར་ཕྱིན་ལ་ཉམས་ལེན་བྱེད་པ། ཚུལ་ཁྲིམས་ཟེར་ཡ་དེ་ཚུལ་ཁྲིམས་ཕར་ཕྱིན་ལ་ཉམས་ལེན་བྱེད་པ། སྔགས་བྱང་སེམས་ཀྱི་སྡོམ་པ་གཙོ་བོར་གྱུར་པའི་ཚུལ་ཁྲིམས་ཕར་ཕྱིན་ཉམས་ལེན་བྱེད་པ། དེ་ནས་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་གྱིས་བསྟན་པ། དེ་འདྲ་བའི་སྙིང་རྗེའི་ནུས་པ་ཆེན་པོ་ཡོད་པའི་སྙིང་རྗེའི་ཡོན་ཏན་ཚད་དང་ལྡན་པ་ཡོད་པའི་སློབ་མ་བྱང་ཆུབ་སེམས་དཔའ། གཏོང་བ་དང་ཚུལ་ཁྲིམས་དང་བཟོད་པ་ལ་སོགས་པའི་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་ཚད་དང་ལྡན་པ་ཡོད་པ། དེ་ལྟ་བུའི་སློབ་མ་དེས་རང་གི་དབང་དང་གདམས་པ་ནོད་སའི་རྡོ་རྗེ་སློབ་དཔོན་དང་། རྡོ་རྗེ་འཛིན་ཞེས་པ་རྒྱལ་བ་རྡོ་རྗེ་འཆང་། རྒྱལ་བ་རྡོ་རྗེ་འཆང་དང་རང་གི་སློབ་དཔོན་གཉིས་པོ་དེ་གཅིག་མ་གཏོགས་ཐ་དད་ཡིན་པར་བློས་མི་བལྟ་བ་ཡིན་གསུངས་རེད། ཐ་དད་ཡིན་པར་བློས་མི་བལྟ་བ་ཡིན། འོ་འདུག་སེ། གང་ལྟར་བྱང་ཆུབ་སེམས་དཔའི་སྔགས་ཀྱི་ལམ་ལ། བྱང་ཆུབ་སེམས་དཔའ་མྱུར་ལམ་སྔགས་ལ་ཞུགས་པའི་ཡོན་མཆོག་དང་ལྡན་པའི་སློབ་མ་དེས། ཕ་རོལ་ཕྱིན་པ་དྲུག་ལ་བརྩོན་བཞིན་པའི་སློབ་མ་དེས། རང་གི་སློབ་དཔོན་དང་རྒྱལ་བ་རྡོ་རྗེ་འཆང་གཉིས་པོ་དེ་གཅིག་པ་མ་གཏོགས་ཐ་དད་ཡིན་པར་ནམ་ཡང་བློས་མི་བརྟག་པ་ཡིན། འདི་མི་རྟག་གོ་ཞེས་པ་ནི། མི་རྟག་གོ་ཞེས་པ་དེ་ག་དུས་ཡིན་ནའི་བསམ་བློའི་ནང་ལ། རྟོག་པའི་སྣང་ངོ་ལ། རང་གི་བློ་ཡི་རྟོག་པའི་སྣང་ངོ་ལ་ཡ་ཐ་དད་ཡིན་པ་དེ་སྣང་བ་འཆར་རྒྱུ་ཡོད་མ་རེད་གསུང་བ་རེད། ག་དུས་ཡིན་ནའི་ཐ་མི་དད་པ། ད་དེ། ཚོགས་གསོག་པའི་ཞིང་ལ་ཡང་སངས་རྒྱས་ཀུན་དང་མཉམ་པ་དེ་ཡིས། སངས་རྒྱས་དང་ཐ་དད་དུ་བལྟ་མི་འོས་པ་དེ་ཁོ་རང་བཞིན་གྱིས་ཞར་ལ་གྲུབ་ཡོང་ཡ་ཅིག་རེད་བ། མི་རྟག་པར་ཏེ་དེ་ཉིད་རྡོ་རྗེ་འཆང་དུ་མོས་པར་བྱའོ། འདུག་སེ་རེད། ད་མོས་པར་བྱའོ་ཟེར་ཡ་དེ། རྡོ་རྗེ་འཆང་ཡིན་ཀྱང་རུང་མིན་ཀྱང་རུང་། རང་གི་ངོས་ནས་རྡོ་རྗེ་འཆང་ཡིན་པ་ལ་མོས་པ་བྱེད་ཡ་གི་སྐད་ཆ་དེ་མ་རེད། ཡིན་པ་ལ་ཡིན་པར་བརྟག་པ་དེ་གསུང་དགོས་རེད། འདིའི་གོང་ནས་ཡ། གསང་བ་འདུས་པའི་ལེའུ་17པའི་ནང་ནས། བཅོམ་ལྡན་འདས་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་གསང་བ་འདུས་པའི་མངོན་པར་དབང་བསྐུར་བའི་སློབ་དཔོན་ལ་དེ་བཞིན་གཤེགས་པ་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཇི་ལྟར་དག་པར་བྱེད། རིགས་ཀྱི་བུ་དེ་བཞིན་གཤེགས་པ་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱང་ཆུབ་ཀྱི་སེམས་རྡོ་རྗེ་བཞིན་དུ་བལྟ་བར་བྱའོ། དེ་ཅིའི་ཕྱིར་ཞེ་ན། སློབ་དཔོན་ནི་བྱང་ཆུབ་ཀྱི་སེམས་དང་མཉམ་ཞིང་རྣམ་པ་གཉིས་སུ་དབྱེར་མེད་དོ། ཞེས་གསུངས་པའི་འདུས་པའི་དབང་བསྐུར་བའི་རྒྱུད་ནི་གཞན་གྱི་དབང་བསྐུར་བའི་ལ་ཡང་མཚོན་པས། དབང་བསྐུར་བས་ནི་རྡོ་རྗེ་སློབ་དཔོན་ལ་ཡང་རྡོ་རྗེ་སློབ་དཔོན་གཞན་ཡང་མཚོན་ནོ་སོགས་འདུག་སེ་རེད། བྱང་ཆུབ་ཀྱི་སེམས་ནི་རྡོ་རྗེ་འཆང་གི་མཚན་གྱི་རྣམ་གྲངས་སོ། སྤྱི་ལུ་བའི་གསང་འདུས་འགྲེལ་པ་ལས། རྣམ་པ་གཉིས་སུ་དབྱེར་མ་མཆིས་སོ་ཞེས་པ་ནི། བྱང་ཆུབ་ཀྱི་སེམས་རྡོ་རྗེ་ཆོས་ཀྱི་སྐུ་ལས། ལོངས་སྤྱོད་རྫོགས་པར་བྱུང་ཞིང་དེ་ཉིད་སྤྲུལ་པའི་གཟུགས་རྣམ་པར་གནས་པ་མཐོང་བའི་ལམ་དུ། རྣམ་པར་གནས་པ་མཐོང་བའི་ལམ་དུ་མི་འགྱུར་བའི་དུས་སུ། དེའི་ལུས་ལ་རྣམ་པར་གནས་ནས་གཞན་གྱི་ལས་སྒྲིབ་པ་ལ་སོགས་པ་སྦྱོང་བར་བྱེད་པས་ནའོ། སངས་རྒྱས་དངོས་སུ་མཐོང་མི་ནུས་པ། ད་ལྟ་འདྲ་བའི་དུས་སུ་སངས་རྒྱས་རྣམས་རྡོ་རྗེ་སློབ་དཔོན་གྱི་ལུས་ལ་ཞུགས་ནས་སེམས་ཅན་དོན་མཛད་པར་གསུངས་སོ། ད་གལ་སྲིད་སངས་རྒྱས་དངོས་སུ་མཐོང་བའི་ནུས་པ་མེད་པ་བྱས་ནས། བླ་མ་ལ་ཐ་མལ་པའི་འདུ་ཤེས་དེ་ཤུགས་ཆེན་པོ་ཡོད་པ་ཡིན་ན། བླ་མའི་སྐུ་ལ་དེ་བཞིན་གཤེགས་པ་ཐམས་ཅད་བཞུགས་པར་མོས་ན་ཡང་འགྲིག་ཡོད་རེད་གསུངས། སངས་རྒྱས་དང་དབྱེར་མེད་པར་ལྟ་བའི་དགོས་པ་ནི་རྡོ་རྗེ་འཆང་དང་བླ་མ་ལ་དད་པ་མཉམ་པར་བྱ་བ་དང་། རྡོ་རྗེ་འཆང་གི་ང་རྒྱལ་བརྟན་པར་བྱ་བ་དང་། ཚིག་ཆུང་ངུས་ཚོགས་བསགས་པ་མྱུར་དུ་འགྲུབ་པའི་དོན་དུ་ཡིན་པར། ཤཱནྟི་པས་གསང་འདུས་ཀྱི་འགྲེལ་པར་གསུངས་པ་རེད་གསུངས་རེད། རྡོ་རྗེ་འཆང་ཉིད་སེམས་ཅན་ལ་ཕན་པའི་ཆེད་དུ་ཐ་མལ་པར་སྤྲུལ་ནས་སློབ་དཔོན་གྱི་གཟུགས་སུ་འཛིན་པ་གུར་གྱི་ལེའུ་15་པ་ལས་གསུངས་ཏེ། ད་གུར་གྱི་ལེའུ། གང་ཉིད་རྡོ་རྗེ་སེམས་དཔའ་ཞེས། དེ་ཉིད་སློབ་དཔོན་གཟུགས་སུ་འཛིན། སེམས་ཅན་ཕན་བཏགས་དམིགས་ནས་ནི། ཐ་མལ་པ་ཡི་གཟུགས་སུ་གནས། ད་དེ་ང་ཚོ་ཐོག་མ་བཤེས་གཉེན་བསྟེན་ཚུལ་བློ་སྦྱོང་བའི་སྐབས་ལ། བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་བཞེད་པ་ཟེར་ནས་རྒྱུ་མཚན་གཅིག་བཀོད་ཡོད་པ། བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་བཞེད་པ་ཟེར་ད་རྒྱུད་ཀྱི་ལུང་མང་པོ་དྲངས་ནས་རྒྱུད་ཀྱི་ལུང་ཚང་མའི་ནང་ལ་བླ་མ་འདི་སངས་རྒྱས་རང་གི་ངོ་བོ་ཡིན་པ་དེ་བསྒྲུབས་ཡོད་རེད་པ། འོ་དེ་བྱས་གསུངས་པ་རེད། ད་དེ་དེ་ཙམ་གྱིས་འགྲིག་པ་བྱས། ད་དེའི་ས་བཅད་གཉིས་པ། དྲི་མ་སོགས་ལ་མ་གོས་པ། བླ་མའི་སྐུའི་དྲི་མ་སོགས་ལ་མ་གོས་པ་དགག་པ་དེ་དེ་ནས་མར་གསུང་དགོས་པ་རེད། སྐུའི་དྲི་མ་སོགས་ལ་མ་གོས་པ་དགག་པ་དེ་ལ་ཡ་ཤོ་ལོ་ཀ་གཉིས་བྱས་ནས། མཆོད་རྟེན་ཤིང་འབྲས། མཆོད་རྟེན་ཤིང་འབྲས་འདི་འཇིག་པས། དྲི་མའང་འགོམ་པར་མི་བྱ་ན། ལྷམ་དང་སྟན་དང་ཤུན་པ་སོགས། འགོམ་མི་བྱ་བ་སྨོས་ཅི་དགོས། བློ་གྲོས་ཆེན་པོའི་དགའ་སེམས་ཀྱིས། བླ་མའི་བཀའ་ནི་འབད་དེ་ཉན། ཨ་རེད། མཆོད་རྟེན་ཤིང་འབྲས་འདི་འཇིག་པས། དྲི་མའང་འགོམ་པར་མི་བྱ་ན། ལྷམ་དང་སྟན་དང་ཤུན་པ་སོགས། འགོམ་མི་བྱ་བ་སྨོས་ཅི་དགོས། དྲི་མ་ལ་སོགས་པ་འགོམ་པར་མི་བྱ་བ་དེ་ཤོ་ལོ་ཀ་གཅིག་དེ་ཡིན་པ་རེད། བླ་མའི་སྐུ་གཟུགས་ཀྱི་དྲི་མ་དང་། ད་ག་ནང་བཞིན་བླ་མའི་ཞབས་ཕྱག་དང་། བླ་མའི་བཞུགས་གདན་དང་། བླ་མའི་ཕྱི་པ་མཆོད་ཡག་གི་ཤུན་པ་ལ་སོགས་པ་དང་། འོ་དེ་བྱས་དེ་ད་སོགས་པའི་ནང་ལ་བླ་མའི་གཅིག་གི་བེད་སྤྱོད་གནང་བའི་དངོས་པོ་གཞན་པ་གང་ག་ཚུད་འགྲོ་རེད། འགོམ་མི་བྱ་བ་སྨོས་ཅི་དགོས། དེ་འགོམ་མི་ཆོག་ཡ་དེ་ག་རེ་རེད་ཟེར་ན། དེ་འགོམ་པ་ཡིན་ན་མཆོད་རྟེན་བཤིག་པ་དང་འདྲ་བའི་སྡིག་པ་ཡོང་གི་རེད་གསུངས་པ་རེད། སྤྱིར་བཏང་ནས་དེ་བཞིན་གཤེགས་པའི་སྐུ་གཟུགས་ཀྱི་དྲི་མ་ལ་སོགས་པ་ཚུ་རྣམས། མཆོད་རྟེན་གྱི་དྲི་མ་ལ་སོགས་པ་རྣམས་ང་ཚོས་མི་འགོམ་པ་རེད་པ། མི་འགོམ་པ་དང་གཅིག་གུས་ཞབས་མེད་པ་མི་བྱེད་ཡ་བྱེད་འདུག་སེ་རེད། གལ་སྲིད་འགོམ་དགོས་བྱུང་པ་ཡིན་ན། འདུལ་བ་ནང་ན་ཡིན་ན་སྔགས་ཅིག་འདོན་ཡ་ཡོད་རེད། དེ་ནས་ཡར་དྲི་མ་དེ་ཡར་ལྟེབས་ནས་རང་ཉིད་དེའི་འོག་ནས་འགྲོ་བ་ཡིན་བསམ་པའི་མོས་པ་བྱས་ནས་འགོམ་དགོས་ཡ་བྱེད་འདུག་སེ་རེད། རྡོ་རྗེ་མཁའ་འགྲོའི་རྒྱུད་ནས་ཀྱང་། སློབ་དཔོན་གྱི་ནི་མལ་སྟན་དང་། ལྷམ་དང་གདུགས་དང་ན་བཟའ་དང་། ཉེ་བའི་ལོངས་སྤྱོད་ཐམས་ཅད་དང་། དྲི་མའང་འགོམ་པར་མི་བྱ་ཞིང་། སྐྱོ་འབྲི་བར་ནི་མི་བྱའོ། གལ་ཏེ་བྱས་ན་དུས་ཀུན་ཏུ། འདི་ནི་ཀུན་ཏུ་གཟིར་འགྱུར་ཞིང་། དོན་ཉམས་དཔལ་ལས་རིང་དུ་འགྱུར། རྡོ་རྗེ་མཁའ་འགྲོའི་རྒྱུད་ནས་ད་འདིའི་ཁུངས་འདི། ད་རྒྱུད་གཞན་པའི་ཁུངས་མང་པོ་འདུག་མི་འགོམ་དུ་མི་རུང་བ་བྱུང་ན། འདུལ་བ་གནས་མལ་གྱི་གཞི་ལས། དཀོན་མཆོག་གི་དོན་དུ་ཕྱག་དར་བྱེད་པ་དང་ཞལ་ཞལ་བྱེད་པ་དང་། དྲི་གཙང་ཁང་དང་སྐུ་གཟུགས་དང་མཆོད་རྟེན་སྲོག་ཤིང་གི་དྲི་མ་ལ་གཙུག་ལག་ཁང་གི་ཚིགས་སུ་བཅད་པ་འདོན་ཞིང་འགོམ་མོ། གཙུག་ལག་གི་ཚིགས་སུ་བཅད་པ་འདོན་ཞིང་། ཀ་མ་རབ་རིབ་མ་དང་སྒྱུ་མ་སྲིད་པ་ཆུ་བོ་དེ་འདྲའི་གི་ཚིགས་སུ་བཅད་པ་འདོན་ནས། ཨ་ནི་འོག་ལ་འགྲོ་བའི་མོས་པ་བྱས་ནས་འགོམ་པ་དེ་འདུལ་བའི་ལུང་ནང་ནས་གསུངས་ཡོད་རེད་གསུངས་རེད། ཞེས་རིགས་པ་འདྲི་བར་བྱའོ། འདུག་སེ་བྱས། དྲི་མ་ལ་སོགས་པ་མི་འགོམ་པ་བྱས། ད་དེའི་རྗེས་མ་གི་བཀའ་སྒྲུབ་པ་དེ་རེད། བླ་མའི་བཀའ་ག་དུས་ཡིན་ནའི་མ་འགལ་བ་ཞིག་ནས་སྒྲུབ་དགོས་ཡ། དེའི་སྐོར་གསུངས་པ་རེད། བློ་གྲོས་ཆེན་པོས་དགའ་སེམས་ཀྱིས། བླ་མའི་བཀའ་ནི་འབད་དེ་ཉན། རིགས་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་ཀྱང་། བླ་མ་ལས་ནི་དངོས་གྲུབ་དང་། མཐོ་རིས་དང་བདེ་བ་ཐོབ། དེ་བས་འབད་པ་ཐམས་ཅད་ཀྱིས། བླ་མའི་བཀའ་ལས་འདའ་མི་བྱ། བཀའ་སྒྲུབ་པའི་ཚུལ་དེ་འདིའི་ཤོ་ལོ་ཀ་གཉིས་ཀྱིས་བསྟན་པ་བྱས་འོ་འདུག་ཟིན་པ་རེད། ཤོ་ལོ་ཀ་གཉིས་པོ་དེ་ག་རེ་གསུང་དགོས་རེད་ཟེར་ན། བློ་གྲོས་ཆེན་པོ་རྡོ་རྗེ་སློབ་མ་གི་མིང་ནས་བོས་ནས་རྡོ་རྗེ་སློབ་མ་ལ་བློ་གྲོས་ཆེན་པོ་ལབ་དགོས་ཡ་དེ་ག་རེ་རེད་ཟེར་ན། སྔགས་ལ་འཇུག་རུང་བའི་གདུལ་བྱ་དེ་ད་བློ་གྲོས་ཆེན་པོ་ཡིན་པ་སྨོས་པ་གང་རེད། སྤྱིར་ཐེག་པ་ཆེན་པོའི་ཆེད་དུ་བྱ་བའི་གདུལ་བྱ་དེ་གདུལ་བྱ་དབང་རྣོན་ཡིན་པ་བཤད་མ་དགོས་རེད། དེའི་ནང་ནས་ཐེག་པ་ཆེན་པོ་ལ་ཡང་སྔགས་དང་ཕ་རོལ་ཕྱིན་པའི་ཐེག་པ་གཉིས་ཡོད་པའི་ནང་ནས་སྔགས་ཀྱི་ཐེག་པ་ལ་ཞུགས་མཁན་དེ་ཁྱད་པར་གྱི་སེམས་བསྐྱེད་དང་ལྡན་པ། ཕ་རོལ་ཕྱིན་པའི་ལམ་ལ་ཞུགས་མཁན་གྱི་བྱང་ཆུབ་སེམས་དཔའི་སྙིང་རྗེའི་ཚད་ལས་ལྡབ་མང་པོས་བརྒལ་བའི་སྙིང་རྗེ་ཤུགས་ཆེ་བ་དེ་འདྲ་ཡོད་པ་ཡིན་ཙང་བློ་གྲོས་ཆེན་པོ་ཟེར་གསུངས་པ་རེད། རིགས་དང་མོས་པ་དྲི་བའི་སྐབས་ལ་སྐལ་བཟང་ཟེར་ལབ། རང་གིས་རང་ལ་སྐལ་བཟང་སྐལ་བཟང་ཟེར་ལབ་དགོས་ཡ་དེ་གཅིག་པ་རེད་ཅི་རེད། བློ་གྲོས་ཆེན་པོས། དགའ་སེམས་ཀྱིས་བླ་མའི་བཀའ་ནི་འབེབས་ཏེ་ཉན། བླ་མས་གང་བཀའ་གནང་བ་དེ་ཉན་པའི་སྐབས་ལ་ཡང་སེམས་ལ་དགའ་སྤྲོ་ཆེན་པོས། བླ་མས་ང་ལ་ཡ་བཀའ་ཅིག་གནང་གི་འདུག་བསམ་པའི་དགའ་སྤྲོ་ཆེན་པོས། ད་མཚམས་རེ་བླ་མས་བཀའ་གནང་རྒྱུ་མང་དྲགས་ན་བཀའ་ཉན་གྱི་སུན་བྱས། བཀའ་གནང་དུས་སྐབས་ལ་དགའ་བའི་ཚབ་ལ་ཡ་སུན་སྣང་བྱེད་པ་དེ་འདྲའི་ཡོང་སྲིད་པ་རེད་པ། ལྷག་པར་དུ་ཡང་བླ་མ་དང་མཉམ་དུ་མཉམ་གཤིབ་བྱས་ནས་སྡོད་མཁན་དེ་ཚོ་ཡང་རྒྱུན་རིང་པོ་འགྲོ་དུས་སྐབས་ལ་དེ་ཉེན་ཁ་ཡོད་རེད། དེ་ག་དུས་ཡིན་ནའི་བླ་མས་བཀའ་སྩལ་བའི་སྐབས་ལ་རང་གི་བསམ་བློ་ནང་ལ་སུན་སྣང་དང་ད་ཡང་ག་རེ་གསུང་འགྲོ་ཡོད་བསམ་པའི་ཅིག་འཇིགས་སྣང་ལ་སོགས་པ་དེ་འདྲ་མིན་པ་བྱས། བཀའ་ཉན་པའི་སྐབས་ལ་དགའ་བའི་སེམས་དང་དང་བའི་སེམས་དགོས་ཡ་དེ་གལ་ཆེན་པོ་རེད། འདི་ཚོ་གང་ལ་རྒྱུན་སྤྱོད་ཀྱི་ཉམས་མྱོང་དང་བསྟུན་ནས་གསུངས་བཞག་པ་ཤ་སྟག་ཡིན་དུས་སྐབས་ལ་ཞིབ་ཏུ་ཅན་བརྟགས་པ་ཡིན་ན། ང་རང་ཚོ་ལ་ཡང་འབྱུང་ཉེ་བོ་ཞེ་དྲག་ཡོད་པ་མང་པོ་རེད། དཔེར་ན་བླ་མའི་ན་བཟའ་དང་གྲིབ་མ་ལ་སོགས་པ་དང་སྐུ་ཆས་ལ་སོགས་པ་དེ་ཚོ་ཞར་དང་ཞོར་ལ་ཡང་དགོངས་ཡོད་ཐལ་ཡག་དང་གཅིག་གི་གུས་ཞབས་མེད་པར་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་བསྡད་པ་རེད། ད་བླ་མ་དང་ཐག་རིང་པོ་བྱས་བསྡད་མཁན་དེ་ཚོ་ལ་དེ་ཉེན་ཁ་ཆུང་བ་རེད་མ་གཏོགས། རྒྱུན་དུ་རང་གི་བླ་མ་དང་མཉམ་དུ་ཁ་ཤས་ལག་ཤེས་བྱས་བསྡད་མཁན་དེ་ཚོ་ལ་དེ་ཚོ་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། བྱས་ཙང་བླ་མས་བཀའ་གནང་བའི་སྐབས་ཉན་པའི་སྐབས་ལ་ཡང་དགའ་སེམས་ཡོད་དགོས་ཡ་དེ་དམིགས་ཀྱིས་བཀར་ནས་གསུངས་པ་རེད། བློ་གྲོས་ཆེན་པོས་དགའ་སེམས་ཀྱིས་བླ་མའི་བཀའ་ནི་འབེབས་ཏེ་ཉན། འབེབས་ཞེས་པ་དེ་རྩོལ་བ་བྱས་ནས་གཟབ་གཟབ་བྱས་ནས། ཞར་དང་ཞོར་དེ་འདྲ་མ་ཡིན་པ། ད་ག་ཅིག་གི་ཁ་འདར་གི་འདར་གི་ལ་ཡ་ཉན་བཞག་པའི་བཟོ་འདྲ་དེ་འདྲ་མ་ཡིན་པ། བླ་མས་གང་བཀའ་གནང་བ་དེ་རང་གི་སེམས་བརྒྱ་ཆ་100་ཐམ་པ་གཏད་ནས་དགའ་བ་དང་བཅས། ད་བཀའ་གནང་བ་དེ་ང་སྐལ་བ་བཟང་པོ་ཡིན་བསམ་པའི་དགའ་བ་བཅས་པས་ནི་ཉན་དགོས་པ་རེད། ད་བཀའ་ཉན་པའི་རྗེས་ལ་ཡ། རིགས་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་། དངོས་གནས་དྲང་གནས་རང་གིས་མི་ནུས་པ་ཅིག་བླ་མས་གསུང་གི་ཡོད་ན། མི་ནུས་པ་ཟེར་ཡ་དེ་ད་སོ་སོའི་ནུས་པས་མ་ལྕོགས་པ། འབད་རྩོལ་བྱས་ཐབས་ཤེས་བྱས་པ་ཡིན་ནའི་སོ་སོའི་ནུས་པས་མ་ལྕོགས་པ་ཅིག་ཡོད་པ་ཡིན་ན། ཨ་ནི་དེ་ཡ་ཚིག་གིས་སྦྱང་བཤད་བྱེད་དགོས་པ་རེད། རིགས་པ་ཡིས་ནི་མི་ནུས་ན། རིགས་པ་ཟེར་ཡ་དེ་དངོས་གནས་དྲང་གནས། རིགས་པ་ཡང་དག་གིས་རང་གིས་མི་ནུས་པ་ཁུངས་སྐྱེལ་ཐུབ་ཡ་ཅིག། སྤྱིར་བཏང་མི་དེ་ཚོས་བྱེད་སྙིང་མ་འདོད་པ་ཡིན་ན་ནུས་ས་མ་རེད་ཟེར་ལབ་ཡ་དེ་ཁ་བཞག་ས་བདེ་པོ་རེ་ཅིག་ཡོད་རེད། ལྷག་པར་དུ་ང་ཚོ་བོད་པའི་གཤིས་ཀ་གི་ནང་ལ་ངས་ཐུབ་ཀྱི་མ་རེད། ངས་འཇོན་གྱི་མ་རེད་ཟེར་ཡ་དེ་ལབ་བདེ་པོ་རེ་ཅིག། དེ་གཅིག་གིས་དམན་སར་སོང་བའི་བཟོ་འདྲ་པོ་དང་། རང་ཉིད་ཁེངས་སྐྱུང་བའི་བཟོ་འདྲ་པོ་ཅིག་འདུག་སེ་བྱས་ནས་ངས་ད་དེ་རྩ་བ་ནས་ཡོང་གི་མ་རེད་ཟེར་ལབ་ཡ་ཅིག། དེ་འགྲིག་གི་ཡོད་མ་རེད། རིགས་པ་ཡིས་ནི་མི་ནུས་ན་ཟེར། དངོས་གནས་དྲང་གནས་མི་ནུས་པ་དེ་རིགས་པའི་སྒྲུབ་བྱེད་ཡོད་པ་ཅིག་ཡིན་པ་ཡིན་ན། ཡང་དག་པ་ཅིག་ཡིན་པ་ཡིན་ན། ཨ་ནི་དེ་ངས་ཐུབ་ས་མ་རེད་ཟེར་ནས་ བླ་མ་ལ་ཚིག་གིས་སྦྱང་དགོས་རེད། ཚིག་གིས་མ་སྦྱངས་པ་བྱས། ག་གེ་མ་ལབ་པ་བྱས། ཁ་ཁ་བྱས་བསྡད་ནས་ཨ་ནི་བཀའ་དེ་མ་བསྒྲུབས་པ་ཡིན་ན་བཀའ་བཅག་པའི་ཉེས་པ་ཡོང་གི་རེད། ད་མ་ཞུ་བ་ནས་དེ་སྐོར་ཞིབ་ཚགས་པོ་གཞན་དག་ཡོང་གི་རེད། རིགས་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་། དེ་དང་ཆབས་ཅིག་ཏུ། ཆོས་མ་ཡིན་པར་སྨྲ་ན་བཟློག་པར་བྱའོ་ཟེར་ནས། ཆོས་མ་ཡིན་པར་སྨྲ་ན་བཟློག་པར་བྱའོ་ཟེར་གཙོ་བོ་ཕ་རོལ་ཕྱིན་པའི་སྐབས་རེད། གསང་སྔགས་ཀྱི་སྐབས་ལ་ཆོས་མ་ཡིན་པར་སྨྲ་ན་བཟློག་དགོས་པའི་སྐབས་ཅིག་དང་བཟློག་མི་དགོས་པའི་སྐབས། ད་དེ་བློ་གྲོས་དང་ལྡན་པའི་དབྱེ་བ་ཕྱེ་དགོས་ཡ་ཅིག་རེད། སྔོན་གྱི་སྐྱེས་བུ་དམ་པ་ཚོའི་རྣམ་ཐར་ལ་གཟིགས་པ་ཡིན་ན། སྤྱི་དང་དམིགས་བསལ་གྱི་དོན་དབྱེ་བ་མ་ཕྱེ་བ་བྱས་ནས་སྤྱི་དང་དམིགས་བསལ་ནས་བྱས་པ་ཡིན་ན་ཆོས་མ་ཡིན་པ་སྨྲ་ན་བཟློག་དགོས་ཡ་རེད། བཟློག་ཟེར་ཡ་དེ་གུས་ཞབས་མེད་པ་བྱས་ནས་ཞུ་ཡ་དེ་མ་རེད། དེ་ཡང་འདི་རིགས་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་། ཚིག་གིས་སྦྱང་ཚུལ་དེའི་ནང་ལོགས་ལ་ཡ། ཆོས་མ་ཡིན་པའི་གནས་ཚུལ། ཆོས་དང་མི་མཐུན་པའི་གནས་ཚུལ་དེ་འདྲ་གསུངས་ཡོད་ན། སྡོམ་པ་གསུམ་གྱི་བཅས་མཚམས་འགལ་བའི་བྱ་བ་ར་བ་དང་། གཞན་ལ་འཚེ་བ་བྱེད་པའི་བྱ་བ་ར་བ་དེ་འདྲའི་བྱས་ཟིན་གསུངས་པ་ཡིན་ན། ཨ་ནི་དེ་ཚིག་གིས་སྦྱངས་ནས་ད་དེ་ཆོས་དང་མཐུན་གྱི་མི་འདུག་ཟེར་ནས་རྒྱུ་མཚན་ཞུ་དགོས་ཀྱི་ཡོད་རེད། བླ་མ་ལས་ནི་དངོས་གྲུབ་དང་། མཐོ་རིས་དང་ནི་བདེ་བ་ཐོབ། དེ་བས་འབད་པ་ཐམས་ཅད་ཀྱིས། བླ་མའི་བཀའ་ལས་འདའ་མི་བྱ། དེ་ཡང་ད་གོང་བཤད་པའི་རྒྱུ་མཚན་དེ་བཅའ་ཐབས་བཞིན་གསུངས་པ་རེད། བླ་མའི་བཀའ་ལས་འདའ་མི་རུང་བའི་རྒྱུ་མཚན་ག་རེ་རེད་ཟེར་ན། བླ་མ་ལས་ནི་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་ཐོབ་ཀྱི་རེད། མཆོག་དང་ཐུན་མོང་གི་དངོས་གྲུབ་ཟེར་དུས་སྒང་ལ་མཆོག་གི་དངོས་གྲུབ། སངས་རྒྱས་ཀྱི་གོ་འཕང་། ཐུན་མོང་གི་དངོས་གྲུབ་གྲུབ་པ་ཆེན་པོ་བརྒྱད་ལ་སོགས་པ། དེ་ནས་གནས་སྐབས་ཀྱི་བདེ་བ། མཐོ་རིས་དང་། བདེ་འགྲོ་ལྷ་མིའི་གོ་འཕང་ལ་སྐྱེ་ཡ་ལ་སོགས་པ། འོ་དེ་བྱས་ཏེ་བླ་མ་ལ་བརྟེན་ནས་ཡོང་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་། འབད་པ་ཐམས་ཅད་ཟེར་དུས་སྒང་ལ་ད། ཐབས་ཤེས་གང་ཡོང་བྱས་ནས་བླ་མའི་བཀའ་ལས་མི་འདའ་བ་བྱ་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། བླ་མའི་བཀའ་སྒྲུབ་པའི་ཚུལ་དེ་འོ་འདུག་སེ་བྱས། འདི་ནང་ལ་གསལ་པོ་ཅིག་གསུངས་འདུག་བླ་མའི་བཀའ་དེ་བསྒོ་བ་དེ་ནི་འབད་པ་ཆེན་པོས་ཉན་ཏེ་ཉན་ཞིང་བསྒྲུབ་པར་བྱའོ། དེ་ཡང་མི་འདོད་བཞིན་དུ་མ་ཡིན་པར་ཤིན་ཏུ་དགའ་ཞིང་རངས་པའི་སེམས་ཀྱིས་སོ། དགའ་བའི་སེམས་ཀྱིས་ཟེར་ཡ་དེ་རེད། དེ་ཁ་ཤས་ལ་བསམ་བློ་ནང་གཅིག་གི་མི་བདེ་བ་རེ་བ་ཡོང་སྲིད་པ་རེད། བྱས་ཙང་དེ་རྒྱུན་དུ་དོགས་ཟོན་བྱས་ནས་བླ་མའི་བཀའ་ཉན་པའི་སྐབས་ལ་དགའ་ཞིང་རངས་པའི་སེམས་བྱེད་དགོས་ཡ་དེ་རེད། འོ་ན་བླ་མའི་བསྒོ་བ་ཐམས་ཅད་སྒྲུབ་དགོས་སམ་སྙམ་ན། ཆོས་དང་ལྡན་པའི་བསྒོ་བ་གང་ཡིན་པ་ཡང་། ཆོས་དང་ལྡན་པའི་བསྒོ་བ་ཡིན་ཡང་། རང་གིས་ཇི་ལྟར་བྱས་ཀྱང་མི་ནུས་པ་ཡིན་ན། མི་ནུས་པའི་བསྒོ་བ་དེ་ལ་མི་ནུས་པའི་རྒྱུ་མཚན་ལེགས་པར་བརྡ་སྤྲོད་པའི་ཚིག་གིས་བཤད་སྦྱང་བྱས་ནས་མ་བསྒྲུབས་ཀྱང་ཉེས་པ་མེད་དོ། རང་གིས་དངོས་གནས་མི་ནུས་པ་ཡིན་ན་ཚིག་གིས་བཤད་སྦྱང་བྱས་ནས། གལ་ཏེ་བྱ་བ་དེ་རིགས་པ་དང་ལྡན་པའི་སྒོ་ནས་སྒྲུབ་པར་མི་ནུས་པ་མིན་པར། མི་རིགས་པ། ཆོས་མི་ལྡན་གྱི་བསྒོ་བ་ཡིན་ན་ཡང་སྔར་ལྟར་བཤད་སྦྱང་བྱས་ལ་འཇུག་པར་མི་བྱ་སྟེ། དཔལ་གསང་བ་ཐམས་ཅད་ཀྱི་སྤྱིའི་ཆོ་ག་སྙིང་པོའི་རྒྱན་ལས་འཇམ་དཔལ་གྲགས་པས། མི་དགེའི་ལས་གྱུར་ཚིག་དག་ལ། བདེ་བར་གསོལ་ཏེ་བཏང་སྙོམས་བཞག། སྔགས་ཀྱི་སྐབས་སུ་ཡང་། ཆོས་མ་ཡིན་པ་རྣམས་བཟློག་པར་བྱའོ་ཟེར་ཡ་དེ་སྤྱི་ཡོངས་ཀྱི་ཆ་ནས་གཅིག་པ་རེད་ཞུ་ཡ་དེ་རེད། ད་འདི་ན། གསང་བ་ཐམས་ཅད་ཀྱི་འཇམ་དཔལ་གྲགས་པས་མཛད་པ་དེ་ནི། མི་དགེའི་ལས་ལ་གྱུར་པའི་ཚིག་དག་ལ། བདེ་བར་གསོལ་ཏེ། བདེ་བར་གསོལ་ཏེ་ཟེར་ན་ད་དེ་ཡོང་ས་མ་རེད། མི་ཡོང་བའི་རྒྱུ་མཚན་འདི་འདྲ་འདྲ། ཞིབ་ཚགས་པོ་བྱས་ནས་བདེ་བར་གསོལ་ཟེར་ཡ་དེ་ཞིབ་ཚགས་པོ་བྱས་ནས་གསོལ་ཡ་དེ་རེད། བྱས་ནས་ཨ་ནི་བཏང་སྙོམས་ལ་བཞག་བཞག་ན་འགྲིག་གི་རེད། མ་བསྒྲུབས་ན་འགྲིག་གི་རེད། འདུལ་བ་མདོ་ལས་ཀྱང་ཆོས་མ་ཡིན་པ་རྣམས་བཟློག་པར་བྱའོ་ཟེར་འདུག། དཀོན་མཆོག་སྤྲིན་ལས། ད་དཀོན་མཆོག་སྤྲིན། ཕ་རོལ་ཕྱིན་པའི་མདོ་རེད་བ། དགེ་བའི་ཆོས་ལ་དེ་དང་མཐུན་པར་སྤྱོད་ལ། མི་དགེ་བ་ལ་མི་མཐུན་པར་སྤྱོད་དོ། ཞེས་གསུངས་པས། སྡོམ་གསུམ་གྱི་བཅས་པ་དང་འགལ་བ་ལ་སོགས་པ་བྱ་བ་མ་ཡིན་པ་ལ་ནན་གྱིས་བསྐུལ་ན་དེ་ལ་འཇུག་པར་མི་བྱེད་དེ། འོན་ཀྱང་དེ་རྒྱུ་མཚན་དུ་བྱས་ནས་ མ་དད་པ་དང་སྐྱོན་བརྗོད་པ་སོགས་བྱར་མི་རུང་ངོ་། ད་བླ་མས་ཆོས་མ་ཡིན་པ་གསུངས་པ་ལ་བརྟེན་ནས་དེ་ཡི་དགོས་པ་རྒྱུ་མཚན་ཅིག་ཡོད་ཀྱི་རེད་བསམ་པ་མ་གཏོགས། དེ་ལ་བརྟེན་ནས་བླ་མ་ལ་མ་དད་པ་བྱེད་ཡ་དང་སྐྱོན་བརྗོད་ལ་སོགས་པ་བྱས་ན་འགྲིག་མ་རེད་གསུངས་རེད། དེ་འདྲ་མ་ཡིན་པའི་བླ་མས་ཆོས་ལྡན་གྱི་བཀའ་བསྒོ་བ་ཐམས་ཅད་ལས་འདའ་བར་མི་བྱ་བ་ལ། འབད་པ་ཅི་ཡོད་ཐམས་ཅད་ཀྱིས་འབད་དེ་དངོས་གྲུབ་ཀྱི་མཆོག་ཐུན་མོང་གཉིས་དང་མཐོ་རིས་ལྷ་མིའི་རྟེན་དང་དེ་ལ་ཉེ་བར་མཁོ་བའི་བདེ་བ་ཐམས་ཅད་བླ་མ་ལ་ཐོབ་ལ། དེ་ཡང་བླ་མའི་གསུང་ཉིད་སློབ་མ་ལ་བྱིན་རླབས་འཇུག་པའི་སྒོའི་གཙོ་བོ་ཡིན་པས། དེས་ན་གནད་དེ་ལས་འགལ་བར་མི་བྱའོ་གསུངས་དེ་རེད། བླ་མའི་གསུང་དེ་བྱིན་རླབས་འཇུག་པའི་སྒོ་ཐམས་ཅད་ནང་ནས་གཙོ་བོ་དེ་ཆགས་ཀྱི་ཡོད་རེད་པ། སྤྱིར་བཏང་ནས་སངས་རྒྱས་ཀྱི་མཛད་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་དེ་རེད་པ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་ཟེར་ག་ལ་གསུང་གི་མཛད་པ་ལས་གཞན་པའི་གདུལ་བྱ་དོན་སྒྲུབ་པའི་ཐབས་ཅིག་མེད་རེད། མཛད་པ་ཀུན་ནས་གསུང་གི་ནི་མཛད་པ་མཆོག་ཡིན་གསུང་ཡ་དེ་རྒྱུ་མཚན་དེ་ལ་བརྟེན་ནས་གསུང་དགོས་རེད། ཚིགས་བཅད་ཕྱི་མ་དེ་ཟླ་གསང་ཐིག་ལེ་རྒྱུད་ནས་ཚུར་བཏོན་བཞག་པ་ཅིག་རེད་ཤག་བླ་མའི་བཀའ་ལས་འདས་པའི་ཉེས་པ། རྡོ་རྗེ་གུར་གྱི་ལེའུ་8པ་ནས། དེ་ཚེ་དབང་བསྐུར་མཆོག་ཐོབ་པའི། སློབ་མ་ལ་ཡང་། སློབ་མའང་བླ་མའི་བཀའ་འདས་ན། འཇིག་རྟེན་འདིར་ནི་འཇིག་རྟེན་འདི་ཡང་སྡུག་བསྔལ་ཞིང་། འཇིག་རྟེན་ཕ་རོལ་དམྱལ་བར་འགྲོ། གུར་གྱི་ལེའུ་15པ་ལས། འགྲོ་བའི་སྟོན་པ་སློབ་དཔོན་དེ། སངས་རྒྱས་ཀུན་གྱིས་བསྟོད་བྱས་པ། བདག་ཅག་གིས་ནི་ཕ་དང་མར། འདི་ལྟར་དེ་ནི་ཡིད་ལ་བསམ། དེ་ཅིའི་ཕྱིར་ཞེ་ན། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་གསུངས་པ། རྡོ་རྗེ་སེམས་དཔའ་དང་སངས་རྒྱས་དང་རྡོ་རྗེ་ཆོས་དང་གཟི་བརྗིད་དང་། རྟའི་རྒྱལ་པོའི་དངོས་གྲུབ་ནི། གང་ཕྱིར་འདི་ནི་དཀའ་བ་མིན། མིག་སྨན་དང་ནི་རྐང་མགྱོགས་དང་། རལ་གྲི་སོགས་ས་འོག་འགྲུབ། རི་ལུ་དང་ནི་མཁའ་སྤྱོད་ཉིད། མི་སྣང་བ་དང་བཅུད་ཀྱིས་ལེན། ད་ཐུན་མོང་གི་དངོས་གྲུབ་ཅིག་རེད། གང་ཕྱིར་དེ་ནི་རྡོ་རྗེ་འཛིན། མཉེས་པར་བྱས་པས་མྱུར་དུ་ཐོབ། དེ་ཕྱིར་སློབ་དཔོན་མདུན་བྱོན་ནས། དེ་བཞིན་གཤེགས་རྣམས་ཕྱག་དེ་ཕྱིར་སློབ་དཔོན་མདུན་བྱོན་ནས། དེ་བཞིན་གཤེགས་རྣམས་ཕྱག་འཚལ་ལོ། ཞེས་སོ། འདུག་སེ་རེད། ད་དེའི་རྗེས་མ་ས་བཅད་དེ། ས་བཅད་བཞི་པ་དེ། བླ་མའི་རྫས་དང་འཁོར་ལ་ཇི་ལྟར་བྱ་བ། བླ་མའི་རྫས་ཟེར་དུས་སྐབས་ལ་བླ་མས་ནམ་རྒྱུན་བེད་སྤྱོད་གནང་ཡག་གི་སྐུ་ཆས་དེ་ཚོ་དང་། ད་ག་ནང་བཞིན་བླ་མའི་འཁོར་དང་ཉེ་དུ་ལ་སོགས་པ་དེ་ཚོ་ལ་ག་འདྲས་བྱེད་དགོས་རེད། དེའི་སྐོར་དེ་རེད། བླ་མའི་རྫས་ནི་སྲོག་བཞིན་དུ། དེ་ཡི་བསྡུ་བའང་བླ་མ་བཞིན། བླ་མའི་ཁུར་ནི་སྙིང་བཞིན་དུ། མཉམ་པར་བཞག་པས་རྟག་ཏུ་བསམ། འོ་འདི་རེད་པ། གཅིག་པ་དེ་བླ་མའི་རྫས་དང་ཉེ་འཁོར་ལ་ཡ་ག་འདྲས་བྱེད་དགོས་རེད། འོ་འདི་ལབ་པ་ཡིན་ན། བླ་མའི་རྫས་ནི་སྲོག་བཞིན་དུ། བླ་མའི་སྐུ་ཆས་དེ་བྱས་ཏེ་རང་གི་སྲོག་དང་འདྲ་བ་བྱས་ནས་བདག་གཅེས་བྱེད་དགོས་རེད། སྲུང་དགོས་རེད། རྩ་ཆེན་པོ་བརྩི་དགོས་རེད། དེ་ཡི་བསྡུ་བའང་བླ་མ་བཞིན། དེ་ཡི་བསྡུ་བ་ཟེར་བ། བླ་མའི་བྱམས་པོ་གནང་ས་གི་གང་ཟག་དེ་ཚོ། བླ་མའི་སྲས་དང་། ད་བླ་མ་ཁྱིམ་པ་རིགས་ཡིན་པ་ཡིན་ན། སྲས་དང་བདག་མོ་དང་། ནང་མི་ལ་སོགས་པ་དང་། ད་དེ་མ་ཡིན་པ་ཡིན་ན་བླ་མའི་མཆེད་གྲོགས། བླ་མའི་རྒྱུན་དུ་རྩ་ཆེན་པོ་གནང་ཡག་གི་སློབ་མ་གཞན། འོ་དེ་བྱས་ཙང་བླ་མ་དང་མཚུངས་པ་བལྟ་དགོས་རེད། དེ་ཚོ་གང་ག་ལ་བླ་མའི་བ་སྤུའི་ཁུང་བུའི་སྒང་ཚུད་དགོས་རེད། དེ་ཡི་བསྡུ་བའང་བླ་མ་བཞིན། བླ་མའི་ཁུར་ནི་སྙིང་བཞིན་དུ། དེ་བླ་མའི་ཞབས་ཕྱི་ལ་སོགས་པ་འཁོར་དེ་ཚོས་རང་གི་སྙིང་བཞིན་དུ། མཉམ་པར་བཞག་པས་རྟག་ཏུ་བསམ། མཉམ་པར་བཞག་པ་ཟེར་ཡ་དེ། སེམས་མཉམ་པར་མ་བཞག་པ། གཡོ་བ་དང་བཅས་པ། ད་དྲན་པ་རྣལ་དུ་མ་བཞག་པ་བྱས་ནས། སེམས་ཡེངས་འགྲོ་ཡ་ཡོད་རེད་བ། དེ་འདྲས་མ་ཡིན་པ། དུས་རྟག་ཏུ་དྲན་པ་དང་ཤེས་བཞིན་གྱིས། བླ་མའི་རྫས་དང་། བླ་མའི་འཁོར་དང་། བླ་མས་ཐུབ་པའི་གང་ཟག་དང་རྫས་ལ་སོགས་པ་འདི་ཚང་མ་ལོག་ལ་རང་གི་འབྲེལ་བ་བྱེད་པའི་སྐབས་ལ་ཡ། སེམས་མཉམ་པར་མ་བཞག་པ། སེམས་དྲན་མེད་ལ་སོགས་པ་མ་ཡིན་པ། སེམས་བག་མེད་པ་མ་ཡིན་པ། དྲན་པ་དང་ཤེས་བཞིན་དང་ལྡན་པའི་སྒོ་ནས་འོ་དེ་བྱེད་དགོས་རེད། བླ་མ་དང་མཚུངས་པར་བལྟ་དགོས་རེད། འོ་འདུག་སེ་རེད། འདུག་སེ་ད་བླ་མའི་རྫས་དང་འཁོར་ལ་སོགས་ཡ། ག་འདྲས་བྱས་ནས། ལྟ་སྟངས་ག་འདྲས་བྱེད་དགོས་རེད་ཟེར། འོ་དེའི་སྐོར་དེ་ཡིན་པ་རེད། བླ་མའི་རྫས་ནི་སྲོག་བཞིན་དུ། དེ་ཡི་དུ་བའམ་བླ་མ་བཞིན། བླ་མའི་འཁོར་ནི་སྙིང་བཞིན་དུ། མཉམ་པར་བཞག་པས་རྟག་ཏུ་བསམ། ད་དེའི་བླ་མའི་འཁོར་དང་ཡོ་བྱད་ལ་ཇི་ལྟར་བྱ་བའི་ཚུལ་དེ་ས་བཅད་དེ་འདུག་ཟེར་ནས་འགྲེལ་པ་བྱས། ད་ས་བཅད་ལྔ་པ། འཕྲལ་གྱི་ཀུན་སྤྱོད་དག་པར་བྱ་བ། འཕྲལ་གྱི་ཀུན་སྤྱོད་དག་པར་བྱ་བ་ཟེར་ཡ་དེ་ལ་ཡང་དེ་ནང་གསེས་ཀྱི་ས་བཅད་གསུམ་བྱས་ནས། མི་རིགས་པའི་ཀུན་སྤྱོད་དགག་པ། རིགས་པའི་ཀུན་སྤྱོད་བསྟན་པ། མི་རིགས་པའི་སྤྱོད་ལམ་འགོག་ཚུལ་གཞན་བསྟན་པ། སྤྱི་བཏང་གི་མི་རིགས་པའི་བྱ་བ་དེ་བྱས་ཏེ་ག་འདྲ་ཞིག་ནས་དགག་དགོས་རེད། རིགས་པའི་བྱ་བ་དེ་བྱས་ཏེ་ག་འདྲ་ཞིག་ནས་བསྟེན་དགོས་རེད། ད་ཚོ་ཚང་མ་ལོ་མང་ཆེ་བ་ཅིག་ལུས་ངག་གི་ཀུན་སྤྱོད་སྦྱོར་བའི་བསྟེན་ཚུལ་གཙོ་ཆེ་བ་ཞིག་ད་རེད། ད་ཐོག་མ། མི་རིགས་པའི་ཀུན་སྤྱོད་དགག་པ་དེ་རེད། མི་རིགས་པའི་ཀུན་སྤྱོད་དགག་པ་དང་རིགས་པའི་ཀུན་སྤྱོད་བསྟན་པ། མི་རིགས་པའི་སྤྱོད་ལམ་འགོག་པའི་ཚུལ་གཞན་བསྟན་པ་གསུམ་གྱི་ནང་ནས། མི་རིགས་པའི་ཀུན་སྤྱོད་དགག་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས། མཐོང་བའི་ཉེ་འཁོར་གྱི་བསླབ་བྱ། ཐོས་པའི་ཉེ་འཁོར་གྱི་བསླབ་བྱ་ཟེར། མཐོང་བའི་ཉེ་འཁོར་གྱི་བསླབ་བྱ་ཟེར་དུས་སྐབས་ལ་མིག་གིས་མཐོང་ས་ཚུན་ཆད་ལ་ཡོད་པ། དེ་ནང་ལ་ག་འདྲ་བྱེད་དགོས་རེད། ཐོས་པའི་ཉེ་འཁོར་བསླབ་བྱ་ཟེར་ཡ་དེ། སྒྲ་ཐོས་པའི་ཉེ་འཁོར་ལ་ཡོད་པའི་སྐབས་ལ་ག་འདྲ་བྱེད་དགོས་རེད། འདུག་སེ་རེད། ད་དེ་ནས་ཐོག་མ། མི་རིགས་པའི་ཀུན་སྤྱོད་དགག་པའི་ནང་གི་ས་བཅད་དང་པོ། མཐོང་བའི་ཉེ་འཁོར་གྱི་བསླབ་བྱ་ཟེར་ཡ་དེ་ནང་ལ་ཤོ་ལོ་ཀ་གཅིག་དང་བཞི་དེ་བྱུང་བ་རེད། མལ་སྟན་འདུག་དང་སྔོན་འགྲོ་དང་། བཙོག་ཐོར་དག་དང་བཅས་པ་དང་། སྟན་ལ་གང་མགྱོགས་ཁྱད་པར་ནི། ལག་བཞག་བསྙེ་བར་མི་བྱའོ། བླ་མ་དག་ནི་ལངས་པ་ན། ཉལ་དང་འདུག་པར་མི་བྱའོ། རྟག་ཏུ་དེ་ཡི་བྱ་བ་ལ། བདག་མཁས་ཕུན་སུམ་ཚོགས་པར་བྱ། མཆིལ་མ་ལགས་སུ་འདོར་བ་དང་། སྟན་ལ་རྐང་པ་བཅུག་པ་དང་། འཕྱ་དང་རྩོད་པར་སྨྲ་བ་དག། བླ་མའི་མདུན་དུ་མི་བྱའོ། ཡན་ལག་གཉིས་དང་གར་དག་དང་། གླུ་དང་རོལ་མོ་མི་བྱ་ཞིང་། འོ་དེའི་བར་དུ། མཐོང་བའི་ཉེ་འཁོར་གྱི་བསླབ་བྱ་ཟེར་དེ་ཤོ་ལོ་ཀ་བཞི་དང་བཞི་པོ་དེ་ཡིན་ས་རེད། ད་དེ། ཁོང་དེ་རྡོ་རྗེ་སྙིང་པོ་ཅན་གྱི་རྒྱུད་ལ་སོགས་པ་དེ་ནས་དྲངས་གནང་ཤག་མལ་སྟན་འདུག་དང་ཟེར་ཏེ། ཉལ་ཆས་ཀྱི་ནང་ལ། སྤྱིར་བཏང་བླ་མ་བཞུགས་པའི་སྐབས་ཡིན་ན་སོ་སོས་བསྡད་པ་ལ་སྐྱོན་ཡོད་མ་རེད། ཡིན་ནའི་སྐབས་འདིར་མལ་སྟན་འདུག་དང་ཟེར་ཡ་དེ། ཉལ་སའི་ནང་ལ་བསྡད་བསྡད་པ། སྟན་ཕལ་པ་ཙམ་མ་ཡིན་པ་སོ་སོའི་ནམ་རྒྱུན་ཉལ་ཆས་བཟོས་ནས་ཉལ་ས་དེ་ན་ཉལ་སྟན་ལ་བསྡད་པ་དེ་བླ་མའི་མདུན་དུ་མི་རུང་བ་རེད། དེ་ནས་སྔོན་འགྲོ་དང་ཟེར་ཏེ་ལམ་ལ་འགྲོ་བའི་སྐབས་ལ་དེ་ལམ་ལ་འགྲོ་བའི་བསླབ་བྱ་མ་ཞིག་འོག་ལས་ཡོད་རེད། བླ་མའི་སྔོན་ལ་འགྲོ་བ་དེ་མི་རུང་བ་རེད། ནས་མལ་སྟན་འདུག་དང་སྔོན་འགྲོ་དང་། གཙུག་ཏོར་དག་དང་བཅས་པ་དང་། མགོ་ལ་ཡ་གཙུག་ཏོར་དང་ཞྭ་མོ་དང་། ཅོད་པན་དང་། ད་གང་ལྟར་མགོ་ཡི་རྒྱན་ལ་སོགས་པ་ཐོད་དཀྲིས་ལ་སོགས་པ་འོ་དེ་འདྲས། ད་ང་རང་ཚོའི་བོད་ཀྱི་རྒྱུན་སྤྱོད་ཀྱི་ནང་ལོགས་ལ་བླ་མ་དང་གུས་བཀུར་ཞུ་ཡག་གི་མདུན་ལ་ཡ་ཞྭ་མོ་ཕུད་ཡག་དང་། དཔེར་ན་སྐྲ་ཤུགས་བསྡམས་ཡོད་ན་སྐྲ་ཤུགས་མར་བཤུ་ཡག་ཕུད་ཡག་ལ་སོགས་པ། གང་ལྟར་མགོ་ལ་ཡ་རྒྱན་གྱི་རིགས་གང་ཡང་མེད་པ་ཅིག་སྟན་ལ་རྐང་འཇོག་སྟན་ལ་རྐང་འཇོག་ཟེར་དུས་སྐབས་ལ་རྐང་པ་ཡ་གཅིག་གམ་རྐང་པ་གཉིས་ཆ་སྟན་གྱི་ཐོག་ལ་བཞག་བསྡད་པ། སྐེད་པར་ནི་ལག་བཞག་བསྙེ་བར་མི་བྱའོ། ལག་པ་སྐེ་གཟེར་བརྒྱབ་ནས་འདུག་སེ་བསྡད་ཡ་དེ། སྤྱིར་བཏང་ང་ཚོ་བོད་པའི་རྒྱུན་སྤྱོད་ནང་ལོགས་ལ་ལག་པ་སྐེ་གཟེར་རྒྱག་ཡ་དེ་མ་གུས་པའི་རྣམ་འགྱུར་ཅིག་ལ་བརྩི་གི་ཡོད་རེད་པ། སྐེ་གཟེར་བརྒྱབ་ནས་བསྡད་དེ་གཅིག་གི་རྒས་པའི་ཉམས་དང་དཔའ་བའི་ཉམས་རབ་ཅིག་རེད། དེ་བླ་མའི་མདུན་ལ་མི་རུང་བ་རེད། སྟན་ལ་རྐང་འཇོག་སྐེད་པར་ནི་ལག་བཞག་བསྙེ་བར་མི་བྱའོ། ལག་པ་འདུག་སེ་ཕུར་བུ་བཏང་ཡ་ལ་སོགས་པ་ལག་པ་བསྙེ་བར། དེ་རྒྱ་གར་གྱི་རྒྱུན་སྤྱོད་དང་མཚུངས་པ་ཅིག་རེད་མ་གཏོགས། བོད་ལ་ཡིན་ན་ལག་པ་ཕུར་བུ་བཏང་ཡ་དེ་ཡང་གུས་ཞབས་ཀྱི་བཟོ་འདྲ་ཅིག་མི་ཆེན་པོ་དེ་ཚོ་མདུན་ནས་བཀའ་མོལ་ཞུ་བའི་སྐབས་ལ་ཡ། དེ་ལག་པ་ཕུར་ཕུར་བྱེད་ཡ་དེ་གུས་ཞབས་རྣམ་པར་འགྲོ་ཡ་སྐབས་ཡོད་རེད། ད་དེ་ཡུལ་གྱི་གོམས་པའི་གཤིས་ལུགས་མི་འདྲ་བའི་དབང་གིས་རེད་པ། གང་ལྟར་བླ་མའི་མདུན་ལ་ལག་པ་བསྙེ་བ་ལ་སོགས་པ་གང་ཅི་མ་གུས་པའི་རྣམ་འགྱུར་ཡིན་པ་ཡིན་ན་འགྲིག་གི་མེད་པ་རེད། བླ་མ་དག་ནི་ལངས་པ་ན་ཉལ་དང་འདུག་པར་མི་བྱའོ། བླ་མ་སྐུ་བཞེངས་གནང་ཡོད་ན་སོ་སོ་བསྡད་ཡག་དང་ཉལ་ཡག་དེ་མི་འགྲིག་པ་རེད། བླ་མ་བཞེངས་ཡོད་ན་དེའི་སྔོན་ལ་རང་ཉིད་ཡར་ལངས་དགོས་ཡག་དེ་གལ་ཆེན་པོ་རེད། རྟག་ཏུ་དེ་ཡི་བྱ་བ་ལ། བདག་མཁས་ཕུན་སུམ་ཚོགས་པར་བྱ། བླ་མའི་ཞབས་ཕྱི་ཞུ་ཡག་ལ་ཡ་ག་དུས་ཡིན་ནའི་བདག་མཁས་ཟེར་དུས་ཀ་ལངས་ཆོག་ཆོག་ཕུན་སུམ་ཚོགས་པར་བྱ་ཟེར་འདུག་སེ་རེད། བདག་མཁས་ཕུན་སུམ་ཚོགས་པར་བྱ། འདུལ་བའི་ནང་ལ་མི་གྲུང་པོ་དང་ལས་ཀ་རྒོད་པོ་དེ་ཚོ་ལ་ཡ་ལྡང་བ་ཡང་བ་ཟེར་བྱས་ནས་ཡོང་གི་འདུག་ཨ། ལྡང་བ་ཡང་བ་ཟེར་དུས་སྐབས་ལ་གཅིག་གིས་ཡར་ལངས་དུས་སྐབས་ལ་དཀའ་ལས་ཁག་པོ་ཁ་མདོག་ཁ་པོ་གཅིག་རྐུབ་ལྗིད་མདོག་ཁ་པོ་མ་བྱས་པ་བྱས་ལས་སླ་པོ་ཅིག་ལངས་ཐུབ་ཡ། བླ་མའི་བྱ་བ་ག་རེ་ཡིན་ནའི་མགྱོགས་པོ་མགྱོགས་པོ་ཅིག་འགྲུབ་ཐུབ་ཡ། མཆིལ་མ་ལ་སོགས་འདོར་བ་དང་། མཆིལ་མ་བོར་ཡ་དང་རྣམ་རྟོག་བོར་ཡ་ལ་སོགས་པ་དང་། སྟན་གྱི་སྒང་ལ་རྐང་པ་བརྐྱངས་ནས་བསྡད་པ་དང་། དེ་ནས་འཆག་པ་ཟེར་སྐབས་ལ་ཕར་ཚུར་ཕར་འགྲོ་ཚུར་འགྲོ་བྱས་ནས་འཆག་པ་ཞེས་པ་དེ་གོམ་པ་དོར་ནས་ཕར་ཚུར་འགྲོ་ཡ་དེ་ལ་འཆག་པ་ཟེར་གྱི་རེད། རྩོད་པར་སྨྲ་བ་དག་བླ་མ་དང་མཉམ་དུ་ཡིན་ནའི་རེད། མི་གཞན་དག་དང་ཡིན་ནའི་རེད། ཅིག་ཁ་རྩོད་རབ་དེ་འདྲ་རྒྱག་དགོས་བྱུང་ན། གཤེ་གཤེ་རབ་དེ་འདྲ་བཏང་དགོས་བྱུང་ན་བླ་མའི་མདུན་ལ་མི་བྱ་རེད། བླ་མའི་མདུན་དུ་མི་བྱའོ། ཡན་ལག་མཉེ་དང་གར་དག་དང་། གླུ་དང་རོལ་མོ་མི་བྱའོ། ཡན་ལག་མཉེ་དང་ཟེར་དུས་སྐབས་ལ་གཅིག་གིས་བྱ་རྨྱང་བྱ་རྨྱང་ཟེར་གྱི་རེད་པ། གཉིད་ཡར་སད་དུས་སྐབས་ཅིག་ལག་པ་བརྐྱང་ཡག་དང་། དེ་ནས་ཅིག་གཟུགས་པོ་སྒུར་སྒུར་སྒིར་སྒིར་བྱས་ནས་གཟུགས་པོ་ཅིག་ཁྲོས་སངས་ཡག་ལ་སོགས་པ་དེ་འདྲས་བྱས་ཚེ་མི་བྱ་ཡ་རེད། གར་དང་གླུ་དང་རོལ་མོ་ལ་སོགས་པ་དེ་ཚོ་ཡང་བླ་མའི་མདུན་དུ་མི་བྱ་བ་རེད། འོ་ད་དེ་ཡན་ཆད་ཀྱི་ཞུ་འགྲོ་བ་སྤྱི་དང་བྱིས་པ་དེ། འཐུང་བའི་ཉེ་འཁོར་གྱི་བསླབ་བྱ་ཟེར་འདུག་ཟིན་པ་རེད། བླ་མའི་གཟིགས་སའི་མདུན་ལ་ཡ། མལ་སྟན་ལ་མི་འདུག་པ། བླ་མའི་སྔུན་དུ་མི་འགྲོ་བ། གཙུག་ཏོར་ལ་སོགས་པ་མགོ་ཡི་རྒྱན་མི་སྦྱིན་པ། སྟན་ལ་རྐང་པ་མི་འཇོག་པ། ལག་པ་སྐེད་པ་ལ་མི་གཟིར་བ། བླ་མ་བཞེངས་པ་ནི་རང་ཉིད་ཉལ་བ་དང་བསྡད་པ་མ་ཡིན་པ། བླ་མའི་བྱ་བ་ལ་ག་དུས་ཡིན་ནའི་གྲུང་སི་སི་ཡོད་པ། མཆིལ་མ་ལ་སོགས་པ་འདོར་བ་དང་སྟན་ལ་རྐང་པ་བསྐྱུང་བ། ཕན་ཚུན་ཆགས་པ། གཞན་དང་རྩོད་པ་སྨྲ་བ་བྱས་ཏེ་བླ་མའི་མདུན་དུ་མི་མཇལ་བ་ཡིན། ད་ག་ནང་བཞིན་རང་གི་ཡན་ལག་མཉེ་བ་དང་གར་དང་གླུ་དང་རོལ་མོ་ལ་སོགས་པ་མི་བྱ་བ། འོ་དེ་བྱས་ཏེ་འཐུང་བའི་ཉེ་འཁོར་གྱི་བསླབ་བྱ་ནང་ནས། མི་རིགས་པའི་སྤྱོད་པ་དགག་པའི་ནང་ནས་འཐུང་བའི་ཉེ་འཁོར་བསླབ་བྱ་ཟེར་ཡ་དེ་བྱས་དེ་རེད། ད་དེ་མན་ཆད་དེ་ཐོས་པའི་ཉེ་འཁོར་གྱི་བསླབ་བྱ་གི་ཟེར་ཡ་དེ་རེད། ཐོས་པའི་ཉེ་འཁོར་གྱི་བསླབ་བྱ་ལ་ཡ། ཤོ་ལོ་ཀ་ཕྱེད་ཀ་ཅིག་རེད། གཏམ་གྱི་སྦྱོར་བ་མང་པོ་རྣམས། ཐོས་པའི་ཉེ་འཁོར་དུ་མི་བྱ། སྐད་ཆ་མང་པོ་བཤད་ཡ་དང་གཅིག་གིས་སྐད་ཆེན་པོ་བརྒྱབ་ནས་བཤད་ཡ་ལ་སོགས་པ་དེ་བྱས་ཏེ། བླ་མའི་གསན་ས་གི་ཉེ་འཁོར་ལ་ཡ་བྱེད་རྒྱུ་ཡོད་མ་རེད། འོ་འདུག་སེ་ཐོས་པའི་ཉེ་འཁོར་བསླབ་བྱ། སྒྲ་ལ་བརྟེན་པའི། ད་སྤྱིར་བཏང་སྒྲ་ལ་བརྟེན་པ་དེ། གར་དང་གླུ་དང་རོལ་མོ་ལ་སོགས་པ་བྱས་ཏེ་སྔོན་ནས་ཕྱིན་པ་རེད་པ། ཡིན་ནའི་སྐབས་འདིའི་ཐོས་པའི་ཉེ་འཁོར་བསླབ་བྱ་ནང་ལ། སྐད་ཆ་བཤད་ནས་གཏམ་གྱི་སྦྱོར་བ་མང་པོ། རྩོད་གླེང་ལ་སོགས་པའམ་ད་གང་ཅི་ཅིག་གི་དོན་མེད་ཀྱི་འཆལ་གཏམ་མང་པོ། སྐད་གསང་མཐོན་པོས་བླ་མའི་གསན་པའི་ཉེ་འཁོར་ལ་ཡང་མི་བྱ་བ་སྟེ། ཐོས་པའི་ཉེ་འཁོར་བསླབ་བྱ་ཟེར་ནས་ཁོ་གཉིས་འདུག་ས་བཅད་ཟུར་ཕྱིན་འདུག་བཞག་གནང་བ་རེད། ད་དེའི་རྗེས་ལ་རིགས་པའི་ཀུན་སྤྱོད་བསྟན་པའི་སྐོར་དེ་རེད། ད་རིགས་པའི་ཀུན་སྤྱོད་བསྟན་པའི་སྐོར་དེ་ལ། བཏུད་དེ་སྟན་ལས་ལྡང་བ་དང་། གུས་པ་ཡིས་ནི་འདུག་པར་བྱ། མཚན་ཆུང་འགྱེད་ཀྱི་ལམ་དུ་ནི། མགུ་བ་ཐོབ་ནས་མདུན་འགྲོ་བྱ། སློབ་དཔོན་རྗེ་བཙུན་མདུན་དུ་ནི། བློ་དང་ལྡན་པས་ལུས་སྐྱོ་དང་། དཀའ་བ་སོགས་ལ་བརྟེན་མི་བྱ། སོར་མོའི་ཚིགས་ནི་འགྲམ་མི་བྱ། མགུ་བ་ཐོབ་ནས་མདུན་འགྲོ་བྱ། ད་ཕལ་ཆེར་དེ་བཏུད་དེ་སྟན་ལས་ལྡང་བ་དང་རིགས་པའི་ཀུན་སྤྱོད་བསྟན་པ་ཟེར་ཡ་དེ། རིགས་པའི་ཀུན་སྤྱོད་བསྟན་པ་ཟེར་ཡ་དེ་ཕལ་ཆེར་ཚིགས་བཅད་དེས་བསྡུས་ཀྱི་ཡོད་ས་རེད། བླ་མ་མཇལ་བའི་སྐབས་ལ་བླ་མ་ཕེབས་སོང་ན། ཡང་བསྐྱར་ཡར་ལམ་སང་སྟན་ལས་ཡར་ལྡང་དགོས་རེད་པ། སྟན་ལས་ལངས་དགོས་རེད་པ། སྟན་ལས་ལངས་པའི་སྐབས་སུ་ཡང་མ་གུས་པ་མེད་པར་མགོ་སྒུར་བྱས་ནས་བླ་མའི་ཕྱོགས་སུ་བཏུད་པ་དང་བཅས་ཏེ་སྟན་ལས་ལྡང་བ། མར་བསྡད་པའི་སྐབས་ལ་ཡང་གུས་པ་ཡིས་ནི་འདུག་པར་བྱ། པའི་ཧམ་པ་ཚ་མདོག་ཁ་པོ་བྱས་ནས་པའི་ཤུགས་ཆེན་པོ་བྱས་ནས་མ་བསྡད་པ་བྱས། ལུས་གུས་པའི་རྣམ་འགྱུར་བྱས་ནས་མར་བསྡད་ཡ་བྱས། ད་བླ་མ་དང་མཉམ་དུ་ལམ་དུ་འགྲོ་བའི་སྐབས་ལ། མཚན་ཆུང་འགྱེད་ཀྱི་ལམ་དུ་ནི། མགུ་བ་ཐོབ་ནས་མདུན་འགྲོ་བྱ། བླ་མའི་མདུན་དུ་མི་འགྲོ་བ་དེ་ད་གིན་མི་རིགས་པའི་བྱ་བ་སྤངས་པའི་ནང་འགྲོ་ཚར་སོང་བ། ད་བླ་མའི་མདུན་དུ་འགྲོ་བ་བྱུང་ན་ག་འདྲས་སེ་འགྲོ་དགོས་ཀྱི་རེད། མཚན་ནག་གུང་ལ། ནག་གུང་ཡིན་པའི་སྐབས་ལ་ཡ། བླ་མའི་མདུན་ལ་འགྲོ་དགོས་ཡ་དང་། ཡང་ཆུ་ནང་ལ་བརྒལ་བའི་སྐབས་ལ་བླ་མའི་མདུན་ལ་འགྲོ་དགོས་ཡ་དང་། ཡང་འཇིགས་པ་དང་བཅས་པའི་ལམ། རྐུན་མ་དང་ཇག་པ་ལ་སོགས་པའི་དེ་འདྲའི་འཇིགས་པ་བཅས་པའི་ལམ་ནང་ལ་བླ་མའི་མདུན་དུ་འགྲོ་བ་བྱུང་ན། མགུ་བ་ཐོབ་ནས་མདུན་འགྲོ་བྱ། བླ་མས་རྒྱུགས་ཟེར་ནས་བཀའ་ཐོབ་ནས་གཞི་ནས་མདུན་དུ་འགྲོ་དགོས་རེད། འདུག་སེ་རེད། མཚན་མོ་དང་ཆུ་དང་འཇིགས་པ་དང་བཅས་པའི་ལམ་ད་དཔེ་མཚོན་ཙམ་རེད། དེ་དང་དེ་བཞིན་གྱི་བླ་མའི་སྔོན་ལ་འགྲོ་དགོས་བྱུང་ན། ཡང་མིན་ན་བླ་མས་ཁྱེད་རང་སྔོན་ལ་རྒྱུགས་སོང་། ཡང་མིན་ན་རང་ངོས་ནས་ངའི་སྔོན་ལ་འགྲོ་ག་ངའི་སྔོན་ལ་ཕྱིན་ག་ཡང་མིན་ན་ངའི་སྔོན་ལ་ཕྱིན་ཆོག་ག་ཞེས་བཀའ་འཁྲོལ་ཞུས་ནས་བླ་མས་འགྲིག་གི་རེད་གསུངས་པ་ཡིན་ན་སྔོན་ལ་འགྲོ་དགོས་རེད། སྤྱིར་བཏང་ནས་བླ་མ་དང་མཉམ་དུ་ལམ་དུ་འགྲོ་བའི་སྐབས་ལ། བླ་མའི་སྔོན་ལ་ཕྱིན་པ་ཡིན་ན། བླ་མ་ལ་རྒྱབ་བརྟེན་པའི་ཉེས་པ་ཡོད་རེད། བླ་མའི་གཞུག་ལ་ཕྱིན་པ་ཡིན་ན། བླ་མའི་ཞབས་རྗེས་འགོམ་པའི་ཉེས་པ་ཡོང་གི་རེད། དེ་ནས་བླ་མའི་གཡས་གཡོན་ལ་ཕྱིན་པ་ཡིན་ན། གཡས་དང་གཡོན་ད་དེ་ཉི་མ་ཤར་ཕྱོགས་ཀྱི་ཚུར་ལ་ལྟ་རྒྱུ་རེད། གཡས་གཡོན་ལ་ཕྱིན་པའི་སྐབས་ལ་ཡ། སྐུའི་གྲིབ་མ་འགུམ་ཡག་གི་ཉེན་ཁ་ཡོད་དུས་སྐབས་ལ། དཔེར་ན། བླ་མ་ལྷོ་ཕྱོགས་རབ་ཅིག་ལ་ཕེབས་ཀྱི་ཡོད་ན། ཞོགས་ཀས་བླ་མའི་གཡས། དགོང་དག་བླ་མའི་གཡོན་ལ་ཡ་གྲིབ་མ་འདི་ཕོག་གི་རེད་བ། དེ་ཡིན་ཙང་བླ་མའི་སྐུའི་གྲིབ་མ་གང་གི་ཕྱོགས་སུ་ཕོག་པ་དེ་དེ་ཕྱོགས་ནས་མི་འགྲོ་བ་རེད། བྱས་ཙང་རྒྱུན་དུ་བླ་མ་དང་ལྷན་དུ་ལམ་གུ་ཡངས་པོ་ཅིག་ལ་ཕྱིན་པ་ཡིན་ན། བླ་མའི་མདུན་ལ་ཡང་མི་འགྲོ། བླ་མའི་རྒྱབ་ལ་ཡང་མི་འགྲོ། བླ་མའི་གཡས་གཡོན་ལ་ཡ་སྐུའི་གྲིབ་མ་མེད་པའི་ཕྱོགས་དེ་ལ་ཨ་ནི་འགྲོ་ཡ་ཅིག་འདུག་སེ་རེད། གོང་དུ་ཞབས་རྗེས་ལ་སོགས་པ་བསྒོམས་པ་ཡིན་ན་ཡང་མཆོད་རྟེན་བཤིག་པ་ལྟ་བུའི་ཉེས་པ་ཡོད་ཟེར་གསུངས་སོང་། དེ་ཡིན་ཙང་བླ་མའི་རྗེས་ལ་ཡང་ཞབས་རྗེས་བསྒོམ་ཡག་གི་ཉེས་པ་ཡོད་པ་ཡིན་ཙང་མི་འགྲོ་བ་བྱས། བླ་མའི་མདུན་ལ་རྒྱབ་བསྟན་པའི་ཉེས་པ་ཡོད་པ་ཡིན་ཙང་མི་འགྲོ་བ་བྱས། གཡས་གཡོན་གང་དུ་ཉིད་ཀྱི་སྔ་ཕྱི་ལ་བརྟེན་པའི་སྐུའི་གྲིབ་མ་ག་པར་ཕོག་གི་ཡོད་ནའི་དེ་གྲིབ་མ་ཕོག་ས་དེ་ལ་ཕྱིན་པ་ཡིན་ན། ཨ་ནི་གྲིབ་མ་འགུམ་པའི་ཉེས་པ་ཡོད་བྱས། དེ་འདྲ་ཡིན་དུས་སྐབས་ལ་ཡ། བླ་མ་དང་ལྷན་དུ་འགྲོ་བའི་སྐབས་ལ་སྐུའི་གྲིབ་མ་མེད་པའི་ཕྱོགས་དེ་ནས་ཨ་ནི་གུས་པ་བྱས་ཏེ་འགྲོ་དགོས། ད་ཡང་ལམ་ཁ་སྦུབས་སུ་དོག་པོ་དང་། ཅིག་གི་དེ་འདྲའི་གི་སྐབས་མེད་པའི་སྐབས་དང་། མཚན་མོ་ཆུ་དང་འཇིགས་བྱེད་ཟེར་དེ་འདྲའི་སྐབས་ལ་ཡ། བླ་མའི་མདུན་ལ་འགྲོ་ཡག་གི་བཀའ་གནང་བཀའ་འཁྲོལ་ཞུས་ནས་འགྲོ་ཡག་ཅིག་འདུག་སེ་རེད། ད་དེའི་རྗེས་ལ་མི་རིགས་པའི་སྤྱོད་ལམ་དགོས་ཚུལ་གཞན་བསྟན་པ་ཟེར་ས་བཅད་ལྷག་མ་ཅིག་འདུག་ང་། མི་རིགས་པའི་སྤྱོད་ལམ་དགོས་ཚུལ་གཞན་བསྟན་པ་ཟེར་ཡ་དེ། སློབ་དཔོན་རྗེས་མཐུན་ལམ་དུ་ནི། བློ་དང་ལྡན་པས་ལུས་སྐྱོ་དང་། དཀའ་བ་སོགས་ལ་བསྟེན་མི་བྱ། སོ་མའི་ཚིག་ནི་འགྲངས་མི་བྱ། འོ་དེ་ཡིན་པ་རེད། ད་གོང་དུ་མ་ཚུད་པའི་མི་རིགས་པའི་སྤྱོད་ལམ་གཞན་ནང་ལ་ག་རེ་ཡོད་རེད་ཅེ་ན། སློབ་དཔོན་གྱི་གཟིགས་སར་གྱི་མདུན་དེ་ལ། བློ་དང་ལྡན་པའི་སློབ་མ། བློ་དང་ལྡན་པའི་སློབ་མས་ལུས་སྐྱོ་དང་ཟེར་དུས་སྐབས་ལ། ད་ང་ཚོས་ཇ་མྱང་ལ་སོགས་པ་བྱས་ནས། དཔེར་ན་རྒྱུན་རིང་པོ་བསྡད་ནས་ཡར་ལངས་པའི་སྐབས་ལ་ཡ་ལག་པ་ནང་ལ་ཡར་བརྐྱང་ཡག་དང་ཅིག་གཟུགས་ཕར་ཚུར་སྐྱོ་སྐྱོ་བྱས་ལུས་རྩལ་བཟོ་འདྲ་དེ་འདྲ་བྱས་ཡོད་རེད་པ། འོ་དེ་འདྲ་བྱས་མི་རུང་བ་རེད། བླ་མའི་མདུན་ལ་བསྡད་པའི་སྐབས་ལ་ཡ། རྒྱབ་གཉེར་བྱས་ནས་མི་བསྡད་ཡ་རེད། དཀའ་བ་སོགས། སོགས་ཀྱི་ནང་ནས་ཚིག་པ་དང་སྔས་མགོ་ལ་སོགས་ག་འདྲས་བྱས་ནས། བླ་མའི་མདུན་ལ་བསྡད་པའི་སྐབས་ལ་ཡ། ཀྲོང་ཀྲོང་བྱས། གཟུགས་པོ་ཡར་འདྲོང་པོ་བྱས་གསུངས་པ་མ་གཏོགས་ཕར་རྒྱབ་གཉེར་བྱས་ནས་མི་བསྡད་པ་རེད། དཀའ་བ་སོགས་ལ་བསྟེན་མི་བྱ། སོར་མོའི་ཚིགས་ནི་འགྲངས་མི་བྱ། སོར་མོའི་ཚིགས་ནི་འགྲངས་མི་བྱ་ཟེར་ཡ་དེ། རྒྱ་གར་གྱི་ཡུལ་སྲོལ་དང་། རྒྱ་ནག་གི་ཡུལ་སྲོལ་ལ་མང་པོ་ཡོད་པ་ཅིག་རེད། མཛུབ་གུ་འཐེན་བྱས་ཁྲག་ཁྲག་ཟེར་ནས་སྐད་རྒྱབ་བཅུག་ཡ་དང་། མཛུབ་གུ་འདུག་སེ་རུག་རུག་བྱས་ནས། ཚིགས་དེ་ཚོ་ལ་ཡ་རུས་ཁོག་སྐད་རྒྱག་ཡ་ལ་སོགས་པ། ད་གང་བྱས་དེ། ཉམས་རྟོགས་སངས་ཡག་གི་ལུས་རྩལ་གྱི་བཟོ་འདྲ་ཅིག་རེད་པ། འོ་དེ་འདྲས་ཀྱི་རིགས་དེ་བླ་མས་གཟིགས་པའི་ཕྱོགས་ལ་མི་བྱ་བ་བྱས། འོ་དེ་ད་ཉེས་པའི་སྤྱོད་ལམ་གཞན་དགོས་པའི། ཉེས་པའི་སྤྱོད་ལམ་དགོས་པའི་ཚུལ་གཞན་བསྟན་པ་ཟེར་དང་གོང་དུ་མ་ཚུད་པའི། ལུས་སྐྱོ་བ་དང་། དཀའ་བ་ལ་སོགས་པ་བསྟེན་པ་དང་། སོར་མོའི་ཚིགས་འགྲངས་པ་བྱས་ཏེ་ཡང་བསྐྱར་དུ་དེ་གསུངས་པ་ཡིན་ཙང་དེ་ཡི་ས་བཅད་ཐོས་པ་ཅིག་ཡར་བཅུག་ཡ་འདུག་ཟིན་པ་འདྲ། ད་གོང་གི་ས་བཅད་དྲུག་པ། ས་བཅད་དྲུག་པ། ལུས་ངག་གི་བསྙེན་བཀུར་བའི་ཁྱད་པར། ལུས་ངག་གི་བསྙེན་བཀུར་བའི་ཁྱད་པར། ལུས་ངག་གི་བསྙེན་བཀུར་ག་འདྲ་ཞུ་བར་བསྙེན་བཀུར་བའི་ཁྱད་པར་ལ་གཉིས། ལུས་ཀྱི་བསྙེན་བཀུར་བའི་ཁྱད་པར་བསྟན་པ། ངག་གི་བསྙེན་བཀུར་བའི་ཁྱད་པར་བསྟན་པ། ད་ལུས་ཀྱི་སྒོ་ནས་བླ་མའི་བསྙེན་བཀུར་ག་འདྲས་སེ་སྒྲུབ་དགོས་ཀྱི་ཡོད་རེད། ངག་གི་སྒོ་ནས་བླ་མའི་བསྙེན་བཀུར་ག་འདྲས་སེ་སྒྲུབ་དགོས་ཀྱི་ཡོད་རེད། འོ་དེའི་ཁྱད་པར་བསྟན་པ་དེ་དེ་ཡིན་པ་རེད། ད་ཐོག་མ་ལུས་ཀྱི་སྒོ་ནས་བསྙེན་བཀུར་གྱི་ཁྱད་པར་བསྟན་པ་དེ་ལ། ཤོ་ལོ་ཀ་གཅིག་དེ་རེད། རྐང་བཀྲུ་བ་དང་ལུས་བཀྲུ་དང་། དྲིལ་དང་མཉེ་བ་ལ་སོགས། ཕྱག་ནི་སྔོན་དུ་འགྲོ་བས་བྱ། དེ་བཞིན་མཐར་ཡང་ཅི་བདེར་བྱ། ད་བླ་མའི་ལུས་ཀྱི་སྒོ་ནས་བསྙེན་བཀུར་ཞུ་བའི་སྐབས་ལ་ཡ། བླ་མའི་ཞབས་བཀྲུ་ཡ། རྐང་བཀྲུ་བ་ཟེར་ཏེ་བླ་མའི་ཞབས་བཀྲུ་ཡ། ལུས་བཀྲུ་དང་ཟེར་ནས་བླ་མའི་སྐུ་གཟུགས་ཡོངས་རྫོགས་ལ་ཡ་སྐུ་ཁྲུས་གསོལ་ཡ། དྲིལ་དང་ཟེར་ཡ་དྲིལ་ཕྱིས་ཟེར་ཡ་དེ། ང་ཚོ་བོད་ལ་དར་ཆ་ཆེན་པོ་ད་ཡོད་མ་རེད། བླ་མའི་སྐུ་གཟུགས་འཁྲུད་པའི་སྐབས་ལ། སྐུ་གཟུགས་ཀྱི་གྲྭ་པ་དེ་བྱས་ཏེ་འདུག་སེ་ཕུར་ཕུར་བཏང་ནས། གྲྭ་པ་རེ་རེས་བཟོས་བྱས་མར་དོན་ལ་བཅུག་ཡ་ཅིག་ང་རང་ཚོ་གཟུགས་པོ་འཁྲུད་པའི་སྐབས་ལ་མཚམས་རེ་དེ་འདྲ་ཡོང་གི་འདུག་ཨང་། གྲྭ་པ་མཐུག་པོ་ཆགས་བསྡད་ཡོད་པ་ཡིན་ན། འདུག་སེ་ཕུར་ཕུར་བཏང་པ་ཡིན་ན། ལུས་ཀྱི་གྲྭ་པ་བྱས་ཏེ་རིལ་རིལ་བྱས་ནས་མར་འདུག་སེ་ལྷུག་ལྷུག་གཡོ་ཡ་ཡོད་པ་ཅིག་འོ་དེ་འདྲ་བྱས་ནས་ཕྱིས་པ་དེ་ལ་དྲིལ་ཕྱིས། ཐ་སྙད་དེ་དེ་རེད། རྒྱ་གར་གྱི་ཡུལ་སྲོལ་ནང་ལྷག་པར་དུ་རྒྱ་གར་སྔ་མོའི་ཡུལ་སྲོལ་ནང་ལ། གཟུགས་པོ་རློན་པ་བཟོས། གཟུགས་པོ་རློན་པ་བཟོས་ཚར་བའི་རྗེས་ལ་ཡ། སྲན་མ་གི་རྩམ་པ་ཞིབ་ཞིབ་དེ་འདྲའི་གཟུགས་པོ་ལ་བྱུག་སྲན་མ་གི་རྩམ་པ་ཞིབ་ཞིབ་གཟུགས་པོ་ལ་བྱུག་པའི་རྗེས་ལ་ཡ་འདུག་སེ་ཕུར་ཡིན་ན། ཨ་ནི་དྲི་མ་དང་མཉམ་དུ་ལ་ཁོ་རིལ་རིལ་ཆགས་བྱས་གཙང་མ་ཆགས་འགྲོ་གི་རེད། སྐུ་མཉེ་དྲིལ་ཕྱིས་ཅན་དེ། རྒྱ་གར་གྱི་གཞུང་རྙིང་པ་ཚོའི་ནང་ལ་ཡོངས་གྲགས་རེད། ཁྲུས་རྒྱས་པ་བརྒྱབ་པའི་སྐབས་ལ་ཡ་སྐུ་མཉེ་དྲིལ་ཕྱིས་དེ་ག་དུས་ཡིན་ནའི་བྱེད་ཡ་ཅིག་རེད། ཞབས་བཀྲུ་ཡ་དེ་ཡང་ཡང་བཀྲུ་དགོས་ཡ་ཅིག་རེད། ཁ་སང་བྱུང་སོང་། བྱས་ཙང་ཕྱི་ལོགས་ནས་མགྲོན་ལ་ཕེབས་མཁན་ཚོས་ཞབས་བཀྲུ་ཡ་དང་། ལྷག་པར་དུ་དགེ་སློང་གི་རྒྱུན་སྤྱོད་ཀྱི་བསླབ་བྱའི་ནང་ལ་དགོང་དག་ཉལ་ཆས་ནང་ལ་མ་འཛུལ་གོང་ལ་རྐང་པ་བཀྲུ་ཡ་དེ་བསླབ་བྱ་ཅིག་རེད། འདུལ་བའི་བསླབ་བྱ་ཅིག་རེད། དེ་ཙང་དེ་ཚོའི་སྐབས་ལ་རང་གི་སློབ་དཔོན་དང་མཁན་པོ་ལ་སོགས་པ་དེ་ཚོ་ཞབས་དེ་སློབ་མས་བཀྲུ་དགོས་ཡོད་རེད། ད་བོད་ལ་ཡང་ཞབས་བཀྲུ་བའི་ལུགས་སྲོལ་དེ་མཚམས་མཚམས་ཡོད་པ་ཅིག་རེད། སྐུ་གཟུགས་ཆ་ཚང་མ་བཀྲུས་པ་ཡིན་ནའི་ཞབས་བཀྲུ་ཡག་གི་ལམ་སྲོལ་དེ་འདྲ་ཡོད་རེད། དེ་ནས་དྲིལ་ཕྱིས་དང་མཉེ་བ། མཉེ་བ་ཟེར་ཡ་དེ་སྐུ་མཉེ་ཟེར་ཡ་དེ་རེད། དེང་སང་རྒྱ་གར་གྱི་ཕལ་སྐད་ཀྱི་ནང་ལ་མ་ལིཤ། མ་སཱཇ། ནུབ་ཕྱོགས་སྐད་དེ་ལབ་ཀྱི་འདུག་ད་དེ་ལུས་ཀྱི་འཕྲོད་བསྟེན་གྱི་ཆ་ཤས་ཤིག་རེད། བོད་ལ་ད་ཕལ་ཆེར་དེའི་སྲོལ་དེ་ཉམས་པ་རེད། ངའི་ཤེས་ཚོད་ལ་ཡ་བོད་དེ་འདྲ་རྒྱུན་སྤྱོད་ནང་ལ་གང་ཡོད་ཀྱི་མ་རེད། ཡིན་ནའི་ཞབས་ལ་སོགས་པ་དེ་ལ་སྙུང་གཞི་བྱུང་བའི་སྐབས་ལ་ཡ་ཕུར་ཡག་དང་ཅིག་ཏོག་ཙམ་ཅིག་མནན་ཡག་ལ་སོགས་པ་དེ་འདྲའི་ལམ་སྲོལ་རྗེས་མ་ཡིན་འདུག་དེ་མ་གཏོགས་དྲིལ་ཕྱིས་མཚན་ཉིད་ག་རེ་ཟ། སྐུ་མཉེ་མཚན་ཉིད་པ། སྐུ་གཟུགས་ཡོངས་རྫོགས་ཡིན་ནའི་རེད། སྐུ་གཟུགས་ཀྱི་ཆ་ཤས་ལ་ཡ་སྐུ་མཉེ་བྱེད་ཡ་མ་ལིཤ་བཏང་ཡ་གི་ལམ་སྲོལ་དེ་ཞེ་དྲག་མེད་པ་རེད། ད་ཡང་འདི་ནང་ལ་མ་གསལ་བ། ང་ཚོ་བོད་ནང་ལ་ཡ་རྒྱུན་སྤྱོད་ལ་ཡོད་པ་དེ་བླ་མའི་དབུ་སྐྲ་བསིལ་ཡ། གྲྭ་པ་ཡིན་ན་གྲྭ་པའི་ནང་སྐྲ་བཞར་ཤེས་མཁན་དེ་འདྲ་ཡོད་རེད་པ། དགེ་ཕྲུག་དེ་ཚོས་བླ་མའི་དབུ་སྐྲ་བསིལ་ཡ་དང་། ཡང་བླ་མ་ཁ་ཤས་ཀྱིས། དཔེར་ན་ང་རའི་ཉམས་མྱོང་རེད། བླ་མ་ཁ་ཤས་ཀྱིས་ཞལ་རས་གཏོར་བཅུག་གནང་གི་རེད། ང་ཚོ་བོད་ལ་ཡ་ཨ་ར་གཏོར་ས་གི་བྱང་རྩིས་སོགས་ཅིག་ཡོད་རེད་པ། དེ་འདུག་ཟིན་རྗེས་གཏོར་ཡ་ཚོ་དེ་འདྲས་ཀྱི་དེ་ཡོད་རེད། དེ་ཚོའི་སྐབས་ལ་ཕྱག་ནི་སྔོན་དུ་འགྲོ་བས་བྱ། དེ་འདྲས་ཀྱི་བླ་མ་ལ་ཡ་སྐུ་གཟུགས་འཁྲུ་ཡ་དང་ཞབས་འཁྲུ་ཡ་དང་དྲིལ་ཕྱིས་བྱེད་ཡ་དང་སྐུ་མཉེ་བྱེད་ཡ་དང་། ད་གང་ལྟར་བླ་མའི་སྐུ་ལ་ལག་པ་འཆང་དགོས་ཡ་གི་བྱ་བ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཕྱག་སྔོན་དུ་འགྲོ་དགོས་ཀྱི་རེད། བྱ་བ་དེ་མ་བྱས་པའི་གོང་དུ་ཕྱག་འཚལ། གྲྭ་ཚང་ལ་ཡིན་ན། དུས་ཕྱིས་ཀྱི་བར་དུ་དེ་རྒྱུན་སྲོལ་ཡོད་རེད། དགེ་ཕྲུག་དེ་ཚོས་དགེ་རྒན་གྱི་དབུ་སྐྲ་རུ་བསིལ་དགོས་བྱུང་ན། དབུ་སྐྲ་བསིལ་ཡག་གི་དབུ་ཁྲུས་བྱས་ནས་མི་གི་བཞུགས་ཚར་དུས་སྐབས་ལ་དབུ་སྐྲ་མ་བསིལ་གོང་ལ་ཕྱག་འཚལ་གྱི་རེད། ཕྱག་འཚལ་ནས་གཞི་ནས་དབུ་སྐྲ་བསིལ་ཚུལ་བྱས་རེད། གང་ལྟར། ལུས་ཀྱི་ བསྙེན་བཀུར་ག་རེ་ཞུས་པ་ཡིན་ནའི་འདི་སྔོན་ལ་ཕྱག་འཚལ་དགོས་ཡ་དེ་མེད་དུ་མི་རུང་བ་དེ་རེད། ད་བླ་མས་མ་འཚལ་གསུངས་པ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་གཞན་དེ་ཕྱག་འཚལ་དགོས་ཡ་ཅིག་རེད། ཕྱག་ནི་སྔོན་དུ་འགྲོ་བས་བྱ། འོ་འདུག་སེ་རེད། དེ་བཞིན་མཐར་ཡང་ཅི་བདེར་བྱ། ཚར་ནས་ཕྱག་འཚལ་དང་མ་འཚལ་དེ་ག་རེ་བྱས་ནའི་འགྲིག་གི་ཡོད་རེད། སྐབས་དང་བསྟུན་ནས་དུས་ཚོད་ཡོད་ན་ཕྱག་འཚལ་ཡ་དང་དུས་ཚོད་མེད་པ་ཡིན་ན་ཞུ་ཚར་དེ་ཕྱག་མ་འཚལ་ར་ཡིན་ནའི་ཆད་པའི་ཉེས་པ་གང་ཡང་ཡོད་མ་རེད། བྱ་རྒྱུད་རྡོ་རྗེ་འཆང་ཞལ་ཤོག་ནང་ནས་གསུང་གི་ཡོད། སྔོན་ལ་ཕྱག་འཚལ་དགོས་རེད། ཨ་ནི་ཞབས་ཕྱི་ཞུས་ཚར་ནས་བཀའ་བཀྱོན་རག་མ་སོང་ན་གཞུག་མ་དེ་ཕྱག་འཚལ་ནས་འགྲིག་གི་རེད། ཨ་ནི་བཀའ་བཀྱོན་རག་སོང་ན་མགྱོགས་པོ་མར་ཐོན་འགྲོ་རྒྱུ་རེད། ཞུ་ཚར་དེ་མ་འཚལ་ན་འགྲིག་གི་རེད། འདུག་སེ་ཞལ་ཤོག་གནང་གི་ཡོད། ཅི་བདེར་བྱ་ཟེར་ཡ་དེ་རེད་པ། གང་བདེ་བ་ཅིག་བྱེད་ཤོག་ཟེར། བླ་མ་མཉེས་པོ་རང་བྱུང་མ་སོང་ན་མགྱོགས་མགྱོགས་ཙམ་མར་ཐོན་ཕྱིན་ཡག་གི་རེད་གསུངས་ཡོད། ད་དེ་ཡི་ལུས་ཀྱི་ག་རེ་ཟེར་བ་རེད་ད། ལུས་ཀྱི་བསྙེན་བཀུར། ལུས་ཀྱི་བསྙེན་བཀུར་བའི་ཁྱད་པར་བསྟན་པ་ཟེར་ཡ་དེ་འདུག་སེ་བྱས། ད་ངག་གི་བསྙེན་བཀུར་བའི་ཁྱད་པར་བསྟན་པ་ཟེར་ཡ་དེ་རེད། ད་ངག་གི་བསྙེན་བཀུར་བའི་ཁྱད་པར་བསྟན་པ་དེ་ལ་ཡ། དེ་ཡི་མཚན་མོའི་རྒྱུད་ན་ནི། མིག་མཐར་ཞལ་སྔ་ནས། ཞལ་སྔ། མིག་མཐར་ཞལ་སྔ་ལྡན་པར་བྱ། གཞན་དག་གུས་པར་བྱ་བའི་ཕྱིར། ཁྱད་པར་ཅན་གྱི་ཚིག་དག་བརྗོད། འོ་འདུག་སེ་རེད། དེ་ནི་ངག་གི་ཁྱད་པར་ཅན། བླ་མའི་མཚན་ནས་བརྗོད་དགོས་བྱུང་ན། བླ་མའི་མཚན་སྦྱིན་པ་ནས་མི་བརྗོད་པ་རེད། བློ་བཟང་གྲགས་པ་ཟེར་ཡ་རབ་ཅིག་མཚན་ནས་བརྗོད་དགོས་བྱུང་ན། ཐམས་ཅད་མཁྱེན་པ་བློ་བཟང་གྲགས་པ་ཞལ་སྔ་ནས། ཚིག་གི་མཚན་གྱི་མགོ་དང་མཚན་གྱི་མཇུག་ལ་ཡ་ཞེ་ས་གི་ཚིག་སྦྱར། ད་ནང་བཞིན་འཇམ་མགོན་བསྟན་པའི་གསལ་བྱེད་ཟེར་བ་སུ་རེད་བ། གང་ལྟར། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཟེར་ཡ་སུ་རེད་བ། དེ་བྱས་ནས་ཚིག་གི་མཐའ་མ་དེ་ལ་ཡ་ཞལ་སྔ་ནས་བྱས་ནས་སྦྱར་དགོས་ཡ་རེད། གཞན་དག་གུས་པར་བྱ་བའི་ཕྱིར། ཁྱད་པར་ཅན་གྱི་ཚིག་དག་བརྗོད། ཞལ་སྔ་ནས་ངེས་པར་དུ་སྦྱར་དགོས་ཡ་ཅིག་རེད། ཞལ་སྔ་ནས་ཟེར་ཡ་དེ། ཞེ་སའི་ཚིག་ཅིག་རེད། མང་པོ་ཅིག་གིས་དེ་ལ་ཡ་གོ་བ་ནོར་ནས་ཞལ་སྔ་ནས་ཞེས་པ་དེ་སྐུ་མདུན་ནས་ཟེར་ཡག་གི་བཟོ་ཅིག་ཁོང་གི་ཞལ་ནས་ཟེར་ཡག་གི་བཟོ་ཅིག་གོ་འདུག་བྱས་ཙང་བློ་བཟང་གྲགས་པའི་ཞལ་སྔ་ནས་ཟེར་དུས་སྐབས་ལ། དཔེར་ན། རྒྱ་གར་གྱི་ནང་ལ་ཆེ་བརྗོད་བྱེད་སྟངས་རིགས་མི་འདྲ་བ་ཁ་ཤས་ཡོད་པའི་ནང་ནས་ཞལ་སྔ་ནས་ཟེར་ཡ་དེ་གཅིག་རེད། དེ་ནས་ཞབས་ཟེར་ཡ་དེ་གཅིག་རེད། གལ་སྲིད་ཞལ་སྔ་ནས་མ་སྦྱར་བ་ཡིན་ན་ཞབས་ཟེར་ཡ་དེ་སྦྱར་ནའི་འགྲིག་པ་རེད། བློ་བཟང་གྲགས་པའི་ཞབས་ཟེར་ཡ་གི་བཟོ་འདྲ། འོ་འདུག་སེ་བྱས། དེ་ནས་མཚན་གྱི་མདུན་ལ་ཡང་མང་དུ་ཐོས་པ། འདུལ་བ་འཛིན་པ། མཁས་པའི་དབང་པོ་ལ་སོགས་པ་དེ་འདྲས་ཀྱི་ཁྱད་པར་ཅན་གྱི་ཚིག་གང་ཡང་རུང་བ་ཞིག་སྦྱར་ནས་མ་གཏོགས། མཚན་སྦྱིན་པ་ཟེར་བ་ལ་མཚན་རྐྱང་པ། མཚན་ལ་ཡང་མཆོད་བརྗོད་དང་ཆེ་བསྟོད་ཀྱི་ཚིག་གཞན་པ་མ་སྦྱར་བ་བྱས་ནས་མཚན་ཐད་ཀར་གསུང་བ་དེ་མི་རུང་བ་རེད། གཞན་དག་གུས་པར་བྱ་བའི་ཁྱད་པར་ཅན་གྱི་ཚིག་དག་བརྗོད། ད་རྩ་བའི་ས་བཅད་བདུན་པ། ང་རྒྱལ་སྤང་བ་དེ་རེད། ང་རྒྱལ་སྤང་བ་དེ་ལ་ནང་གསེས་ཀྱི་ས་བཅད་གསུམ། རྒོལ་བ་ཉེས་པ་ལ་ང་རྒྱལ་སྤང་བ། ཆོས་ཉེས་པ་སོགས་ལ་ང་རྒྱལ་སྤང་བ། ཀུན་སྤྱོད་སྤྱི་ལ་ང་རྒྱལ་སྤང་བ་ཟེར་ནས། འདུག་སེ་ང་རྒྱལ་སྤང་བའི་རིམ་པ་རེད་བ། གསུམ་དུ་གསུངས་པ་རེད། ད་དང་པོ་རྒོལ་བ་ཉེས་པ་ལ་ང་རྒྱལ་སྤང་བ་དེ་ལ། བླ་མ་ལ་ནི་བཀའ་སྩལ་ཞུ། བཀའ་བཞིན་ཇི་བཞིན་བརྗོད་པར་བྱ། ཐལ་མོ་སྦྱར་ཞིང་མ་ཡེངས་པར། བླ་མའི་རྒོལ་བ་ཉེས་པར་བྱ། གོས་དང་ལུས་ལ་སོགས་པ། ལག་པའི་ཁ་ནི་དགབ་པར་བྱ། བྱ་བ་ཟིན་ནས་འཁྱམས་པ་ཡི། ཚེ་དག་གིས་ནི་འདས་པར་བྱ། མདུན་དུ་དུལ་བར་འདུག་པ་དང་། གོས་ཚུལ་བཞིན་བསྟན་པ་དང་། བུ་ཚོ་ཐལ་མོ་སྦྱར་བ་ཡིས། ངལ་གསོ་འདོད་པའི་གསོལ་གསུམ་བཏབ། ཚིག་དག་གིས་ནི་འདས་པར་བྱ་ཟེར་འདིའི་བར་དུ། འདི་ཡིན་པ་རེད། བསྒོ་བ་ཉན་པའི་སྐབས་ལ་ངག་འཁྱལ་སྤང་བ་དེ། འདི། ས་བཅད་པར་ཞུས་པ་དེའི་ནང་ལ། ཚིག་ཐ་མ་འདི་འདས་པར་བྱ་ཟེར་བྲིས་ཤག་དེ་ནོར་རེད། ག་ད་ས་འདས་རེད། ཚིག་དག་གིས་ནི་འདས་པར་བྱ། ག་ད་ས་འདས། འདས་པར་བྱ་ཟེར་དེ་ཡིན་པ་རེད། བླ་མས་བཀའ་སྩལ་བའི་སྐབས་ལ། བཀའ་ཉན་ཚུལ་དེ་ག་འདྲས་ཤིག་ཉན་དགོས་རེད་ཟེར་ན། བླ་མ་ལ་ནི་བཀའ་སྩལ་ཞུ། བཀའ་བཞིན་ཅི་ཞིག་བརྗོད་པར་བྱ། ཐལ་མོ་སྦྱར་ཞིང་མ་ཡེངས་པར། བླ་མས་བསྒོ་བ་ཉན་པར་བྱ། རྒོད་དང་ལོ་ལ་སོགས་པ་ལ། ལག་པའི་ཁ་ནི་དགབ་པར་བྱ། བྱ་བ་ཟིན་ནས་འཁྱམས་པ་ཡི། ཚིག་དག་གིས་ནི་འདས་པར་བྱ། འོ་ད་དེ་བཀའ་ཉན་པའི་སྐབས་ཀྱི་ངག་འཁྱལ་སྤང་ཚུལ་དེ་རེད། བླ་མ་ལ་ནི་བཀའ་སྩལ་ཞུ། ད་འདི་འགྱུར་འདི་དང་འདི་བྱས་པ་ཡིན་ན། འགྱུར་འདི་ནང་བཞིན་བྱས་ནས་འགྲེལ་བ་བྱས་པ་ཡིན་ན། བླ་མས་བཀའ་མ་གནང་གོང་ལ་སློབ་མས་ད་དེ་གང་དང་གང་བྱེད་དགོས་ཡོད་པ་དེ། བླ་མས་གང་བཀའ་གནང་རྒྱུ་ཡོད་པ་དེ་བཀའ་གནང་རོགས་གནང་ཟེར་ནས་གསོལ་བ་བཏབ་དགོས་པ་རེད། བླ་མ་ལ་ནི་བཀའ་སྩལ་ཞུ། ཐོག་མ། དེ་ནས་བཀའ་གནང་བའི་རྗེས་ལ་ཡ། བཀའ་བཞིན་ཅི་ཞིག་བརྗོད་པར་བྱ། ད་ག་རང་ཞུ་གི་ཡིན་ཟེར་ནས་ལན་རྒྱག་དགོས་པ་རེད། དང་པོ་བཀའ་གནང་རོགས་གནང་ཟེར་ནས་ཞུ་བ་ཕུལ་དགོས་ཡ་བྱས། བཀའ་གནང་བའི་རྗེས་ལ་ཡ། ཨ་ནི་བཀའ་གནང་བ་ནང་བཞིན་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་བྱས། མཚམས་རེ་བླ་མས་བཀའ་གནང་བའི་རྗེས་ལ་ཡ། འདི་བྱ་འདི་མིན་གང་ཡང་མེད་པ། ཁ་བཙུམ་ནས་ལོག་འགྲོ་ཡ་དེ་འདྲའི་ཡོད་རེད་པ། ལྷག་པར་དུ་རང་གི་བློ་ལ་ཞེ་དྲག་མ་བབས་པ་ཡིན་ན། ཨ་ནི་ཡར་ཞུ་ཡས་མ་ནུས་པ་བྱས། བློ་ལ་མ་བབས་དུས་སྐབས་ལ་ཡ། ད་ག་རང་བྱེད་ཀྱི་ཡིན་ཟེར་ཡ་དེ་མ་ཞུས་པ་བྱས། ལན་མེད་པ་བྱས་ནས་འགྲོ་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་དེ་ཡང་བཤེས་གཉེན་བརྒྱུད་པའི་བསྟེན་ཚུལ་དང་འགལ་བ་ཅིག་རེད། བླ་མ་50་པའི་གཞུང་དང་འགལ་བ་ཅིག་རེད། བྱས་ཙང་ཐོག་མ་བཀའ་མ་གནང་གོང་ལ་ཡ་བཀའ་གནང་རོགས་གནང་ཞེས་ཞུ་བ་ཕུལ་དགོས་ཡ། ད་བཀའ་གནང་རོགས་གནང་ཞུ་བ་མ་ཕུལ་བ་ཡིན་ནའི་བཀའ་གནང་སྲིད་པ་རེད། བླ་མའི་ངོས་ནས་དེ་ལ་ཡ་ད་གང་བྱས། བཀའ་བཞིན་ཅི་ད་ག་རང་ཞུ་གི་ཡིན་ཟེར་ཡ་དེ་ངེས་པར་དུ་ལབ་དགོས་པ་རེད། བཀའ་བཞིན་ཅི་ཞིག་བརྗོད་པར་བྱ། ཐལ་མོ་སྦྱར་ཞིང་མ་ཡེངས་པར་བླ་མའི་བསྒོ་བ་ཉན་པར་བྱ། བླ་མས་བཀའ་གནང་བའི་སྐབས་ལ་ལག་པ་གཉིས་ཐལ་མོ་སྦྱར་ནས། ཨ་ནི་ཡིད་གཞན་དུ་མ་ཡེངས་པར་བྱས་ནས་བལྟས་ནས་འདི་བྱེད་དགོས་ཀྱི་རེད། ང་ཚོ་བོད་ལ་ཡ་རྒྱུན་སྲོལ་དེ་ད་ཉམས་ཚར་བ་རེད། བླ་མས་བཀའ་གནང་བའི་སྐབས་ལ་གང་ག་ཐལ་མོ་སྦྱར་ནས་བསྡད་ཡག་གི་སྲོལ་དེ་ཞེ་དྲག་མི་འདུག་བ། གནས་བརྟན་སྡེ་པའི་ལུང་པ་དེ་ཚོ་ནང་ལ། ཐའི་ལེན་དང་ལང་ཀ་དེ་ཚོ་ནང་ལ། བླ་མ་མཉམ་དུ་ཡོད་དུས་སྐབས་ལ། དཔེ་ལག་པ་ཐལ་མོ་སྦྱར་སྦྱར་རུ་ཅིག་བསྡད་ཀྱི་རེད། ལྷག་པར་དུ་བླ་མས་ཅིག་བཀའ་གསུང་གི་ཡོད་ན་ངེས་པར་དུ་ལག་པ་ཐལ་མོ་སྦྱར་ནས། ད་ཡིན་ནའི་ཐལ་མོ་སྦྱར་ཚུལ་དེ་གནས་བརྟན་སྡེ་པའི་ལུགས་ལ་ཡ་ཐལ་མོ་ལྕགས་ལེབ་ཟེར་ཡ་དེ། ང་ཚོ་ནང་བཞིན་ཐལ་མོ་ནི་འོ་ཡི་ཅན་ཟེར་ཡ་དེ་ཁོ་ཚོ་སྦྱར་གི་མ་རེད། ཐལ་མོ་ལྕགས་ལེབ་ཟེར་ནས་ད། རིག་བྱེད་པའི་ཐལ་མོ་སྦྱར་དང་གཅིག་པ་རེད་ཅི་རེད། གང་ལྟར། བླ་མས་བཀའ་གནང་བའི་རིང་ལ་ཡ་ཐལ་མོ་སྦྱར་ཞིང་མ་ཡེངས་པར་བླ་མའི་བསྒོ་བ་ཉན་པར་བྱ། ལག་པ་ཐལ་མོ་སྦྱར་ནས་ཡིད་མ་ཡེངས་པར་བྱས་ནས་བླ་མས་གང་གསུངས་པ་དེ་གཟབ་གཟབ་ཅིག་ཉན་དགོས་རེད། གོས་དང་ལུས་ལ་སོགས་པ་ལ། གོས་དང་ལུས་པ་ལ་སོགས་ལ་ལག་པའི་ཁ་ནི་དགབ་པར་བྱ། བླ་མས་བཀའ་གནང་བསྡད་པའི་རིང་ལ་ཡ་གད་མོ་ཤོར་ཡ་དང་། ལོ་རྒྱག་ཡ་དང་། དེ་ནས་སླར་ཡག་དང་། བྱ་རྨྱང་བྱེད་ཡ་ལ་སོགས་པ་དེ་འདྲས་བྱུང་བ་ཡིན་ན་ལག་པའི་ཁ་བཀབ་དགོས་ཀྱི་རེད། དེ་ད་ལྟ་རྒྱུན་སྲོལ་ནང་ནས་ཡོད་བསྡད་པ་ཅིག་རེད། ད་དེ་བླ་མའི་བཀའ་ཉན་པའི་སྐབས་ཙམ་མ་ཡིན་པར་རྒྱུན་ལྡན་དུ་ཡང་འདི་འགྲེལ་པའི་ནང་ལ་སྐབས་གཞན་དུ་ཡང་ཟེར་གསུངས་ཤག་དེ་རྒྱུན་ལྡན་དུ་ཡང་ག་དུས་ཡིན་ནའི། བླ་མའི་མདུན་དུ་བཤད་མི་དགོས་པ་བྱས། མི་གཞན་པ་ཡོད་ས་ལ་ཡ་རབས་སྤྱོད་བཟང་རབ་བྱས་པ་ཡིན་ན། གད་མོ་ཤོར་བའི་སྐབས་དང་། ལོ་རྒྱག་པའི་སྐབས་དང་། ཅིག་གི་སྒྲིག་པ་ལ་སོགས་པ་དེ་འདྲ་བྱུང་བའི་སྐབས་ལ་ངེས་པར་དུ་ལག་པའི་ཁ་བཀབ་ཡ་དེ། འགོས་ནད་ལ་སོགས་པ་ཡོད་པ་ཡིན་ན་འདི་འགོག་ཡ་ལ་ཕན་ཐོགས་ཀྱི་ཡོད་རེད། ད་དེ་བཞིན་དེ་གུས་པའི་རྣམ་འགྱུར་ཅིག་རེད། དེ་ལག་པའི་ཁ་ནི་བཀབ་པར་བྱ། འདུག་སེ་རེད། སོགས་པ་ཟེར་ཡ་དེ་ནང་ལ་སྒྲིག་པ་རྒྱག་ཡ་དང་། སླར་ཡག་དང་འོ་དེ་ཚོ་རེད། གང་ག་ད། གང་ལྟར་ཁ་གདངས་དགོས་ཡ་གི་རིགས་གང་ག་དེ་རྣམས་ཚུད་པ་རེད། ལག་པའི་ཁ་ནི་བཀབ་པར་བྱ། བྱ་བ་ཟིན་ནས་འཇམ་པ་ཡི། ཚིག་དག་གིས་ནི་བསྡད་པར་བྱ། ད་བླ་མས་གང་བྱེད་གང་མ་བྱེད་གསུངས་པ་དེ་བྱས་ཏེ་ལས་ཀ་རེ་བྱས་པ་ཡིན་ན། ལས་ཀ་དེ་བསྒྲུབས་ནས་བསྒྲུབས་ཚར་བའི་རྗེས་ལ་ཡ། ཨ་ནི། དེ་འདུག་སེ་བྱས་པ་ཡིན་ཟེར་ནས། ཚིག་འཇམ་པོ། ཚིག་ཡིད་དུ་འོང་བ་དེ་འདྲའི་སྒོ་ནས་བླ་མ་ལ་ཡ་ཞུ་དགོས་ཀྱི་རེད། བསྡད་པར་བྱ་ཞེས་པ་དེ་གཟབ་གཟབ་བྱས་ནས་འགྲེལ་བཤད་བརྒྱབ་པ་དེ་ལ་བསྡད་པར་བྱ་ཟེར་དེ་རེད། བྱ་བ་ཟིན་ནས་འཇམ་པ་ཡི། ཚིག་དག་གིས་ནི་བསྡད་པར་བྱ། འོ་འདུག་སེ་བྱས་ནས། བཀའ་ཉན་པའི་སྐབས་ལ་ཡ་ག་རེ་ག་རེ་བྱེད་དགོས་ཡོད་པ་དེ་འདུག་སེ་རེད། ད་དེ་ཡང་ཆག་ལོ་ཙཱ་བའི་འགྱུར་དེ་ཕྲན་བུ་མི་འདྲ་བ་བྱས་ནས། བླ་མ་ཡིས་ནི་བཀའ་སྩོལ་ལ། བཀའ་སྩལ་ལགས་ཞེས་མྱུར་དུ་བརྗོད། སྤྱིར་བསྒྱུར་བ་ནི་ད་ལྟ་ཡང་ཡུལ་འགའ་ཞིག་ནས་དེར་བྱེད་པ་སྣང་མོད། སྔ་མ་ལེགས་པར་རྟོགས་སོ། འགྱུར་སྔ་མ་དེ་ཡག་ག་འདུག་གསུངས་རེད། ཡར་ཞུ་ཡག་གི་ཚབ་ལ་ཡ། བླ་མ་ཡིས་བཀའ་སྩལ་ལ་ཡ་ལ། བཀའ་སྩལ་བྱས་ནས་ལམ་སང་ཡ། ད་དེ་ལ་དྭགས་པའི་སྐད་ལ་ད་ལྟ་ཡོད་རེད། བཀའ་སྩལ་ཟེར་ཡ་དེ་ཚབ་ལ་ཡ་བཀའ་སྩལ་ལབ་གི་འདུག་ཨང་། བཀའ་སྩལ་བཀའ་སྩལ་ཟེར་དུས་ག་ལ་ད་ཁྱེད་རང་བཀའ་གནང་སོང་ཟེར་ཡག་བཟོ་འདྲ་ཅིག་རེད། དེ་བྱས་པ་ཡིན་ནའི་མི་འགྲིག་པ་མེད་པ་རེད། ད་ལྟ་ཡུལ་འགའ་ཞིག་ནས་དེར་བྱས་པ་སྣང་མོད། རྗེ་རིན་པོ་ཆེས་དེ་གསུངས་ན་ལུང་པ་ཁ་ཤས་ནང་དེ་འདྲས་བྱས་པའི་ལུགས་སྲོལ་བཀའ་སྩལ་ཟེར་ནས་ལུགས་སྲོལ་ལབ་ཡག་གི། ད་ང་རང་ཚོའི་དབུས་ཀྱི་དེར་བྱས་པ་ཡིན་ན་ལགས་ལགས་སོ་ཟེར་ཡ་དེ་རེད་པ། ལགས་སོ་ཟེར་ཡ་དེ་རེད་མ་གཏོགས། བཀའ་སྩལ་ཟེར་ཡ་དེ་ལབ་དགོས་པ་མ་རེད། བཀའ་སྩལ་ཞུ་ཞེས་པ་དེ་ཐོག་མར་ཞུ་བའི་དོན་དག་ཡིན་པ་རེད། རྡོ་རྗེ་སྙིང་པོ་ཅན་གྱི་རྒྱུད་ནང་ད་ཚིག་དེ་འདྲ་པོ་འདྲ་པོ་རེད་ཤག་དེ་ཁུངས་དེ་རྡོ་རྗེ་སྙིང་པོ་ཅན་རྒྱུད་ཡིན་པ་རེད། དེ་བས་བླ་མའི་ཞབས་དྲུང་དུ། སྒམ་བཞིན་དུ་ནི་ངོ་ཚ་བསྲུང་། བློ་དང་རྒུད་པ། བློ་དང་རྒུད་པ་ལུས་སུ་ལ་ལག་པའི་ཁ་ནས་བཀབ་ནས་སུ། ཤིན་ཏུ་འཇམ་པར་སྨྲ་བར་བྱ། ལས་ནི་གང་དང་གང་བྱེད་པ། བརྙས་ལ་སོགས་པ། བརྙས་པ་ལ་སོགས་འདོད་འདི་ལ། གཟུང་ཕྱིར་འཐབ་མོ་མ་ཤེས་པར། གནས་ནས་ལངས་ཏེ་མཐོང་ཡུལ་དུ། རྒྱབ་ཀྱིས་ཕྱོགས་པར་མི་བྱ་སྟེ། ཞེས་གསུངས་ཤིང་། བླ་མ་མཐོང་བའི་ཉེ་འཁོར་འདས་འདས་སུ་རྒྱབ་བསྟན་དུ་མི་འགྲོ་བར། ད་དེ་རྣམས་ཐོས་པ་དེ་ག་རེ་ཟེར་ན། བླ་མའི་ཞལ་གཟིགས་གཟིགས་ཀྱི་བར་དུ་ཕྱི་བཤོལ་བརྒྱབ་ནས་ཕྱིན་པ་མ་གཏོགས་རྒྱབ་བསྟན་དུ་མི་འགྲོ་བ་རེད། ད་དེའི་རྗེས་ལ་གཉིས་པ་དེ། ཆོས་ཉན་པ་ལ་ང་རྒྱལ་སྤང་བ་དེ་རེད། མདུན་དུ་དུལ་བར་འདུག་པ་དང་། གོས་སོགས་ཚུལ་ནི་བསྡམས་པ་དང། པུས་བཙུགས་ཐལ་མོ་སྦྱར་བ་ཡིས། ཉན་སོགས་འདུད་པའི་སོ་སྲུང་བཏབ། ད་ཆོས་ཉན་པའི་སྐབས་ལ་ང་རྒྱལ་སྤང་བ་དེ། བླ་མ་ལ་ཆོས་ཉན་པའི་སྐབས་ལ་ཡ། ངེས་པར་དུ་བླ་མའི་མདུན་དུ་གུས་ཞབས་དང་བཅས་ཏེ། ལུས་ཀྱི་དུལ་བའི་རྣམ་འགྱུར་དང་བཅས་ཏེ་བསྡད་དགོས་ཀྱི་ཡོད་རེད། གོས་སོགས་ཚུལ་ནི་བསྡམས་པ་དང་། དུག་ལོག་གོན་སྟངས་དེ་ཚོ་ཡང་གང་བྱུང་མང་བྱུང་མ་ཡིན་པར་ཚུལ་དང་མཐུན་པ་ཞིག་གོན་དགོས་ཀྱི་རེད། ལྷག་པར་དུ་བླ་མའི་མདུན་ནས་ཆོས་ཉན་པའི་སྐབས་ལ། བླ་གོས་ཕྲག་པ་གཅིག་ཏུ་གཟར་བ་མ་གཏོགས་བླ་གོས་ཕྲག་པ་གཅིག་ཏུ་བླ་གོས་ཕྲག་པ་གཉིས་སུ་མི་གཟར་བ་རེད། བླ་གོས་ཕྲག་པ་གཉིས་སུ་གཟར་ཟེར་དུས་སྐབས་ལ། ཕྲག་པ་གཉིས་ཆ་ལོ། ཆོས་གོས་ཀྱིས་བཀབ་བསྡད་པ་དེ་ལ་ཡང་བླ་གོས་ཕྲག་པ་གཉིས་སུ་གཟར་བ་ཟེར། མདོ་ནང་ལ་ཡང་ཡང་ཡོང་གི་འདུག་ཨ། བླ་གོས་ཕྲག་པ་གཅིག་ཏུ་གཟར་ཏེ་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་གསུང་ཡ་དེ་རེད། བླ་གོས་ཕྲག་པ་གཅིག་ཏུ་གཟར་བ་དེ་གུས་པའི་རྣམ་འགྱུར་ཞིག་རེད། རྒྱ་གར་ལ་ཁྱིམ་པ་ལ་ཡང་བླ་གོས་ཡོད་རེད་པ། བྱས་ཙང་ཁྱིམ་པའི་གུས་པའི་རྣམ་འགྱུར་བསྟན་པའི་སྐབས་ལ་བླ་གོས་ཕྲག་པ་གཅིག་ཏུ་གཟར་གྱི་ཡོད་རེད། ཡིན་ན་རབ་བྱུང་གི་ནི་ངེས་པར་དུ་བླ་གོས་ཕྲག་པ་གཅིག་ཏུ་གཟར། ཨ་ནི་གོས་ཚགས་གཅོད་ཟེར་དུས་སྐབས་ལ་དུག་ལོག་དཔེ་ཡག་པོ་བྱས་མ་གྱོན་པ་མ་ཡིན་པར་གོས་ཚགས་གཅོད། དེ་ནས་པུས་མོ་བཙུགས། ཐལ་མོ་སྦྱར། ཐལ་མོ་སྦྱར་ནས་ཨ་ནི་ཆོས་ཉན་པའི་དོན་དག་ལ་ཉན་སོགས་འདུད་པས། ད་ཉན་པ་དང་ལུང་ནོད་པ་དང་ཁ་ཏོན་ནོད་པ་ལ་སོགས་པ་དེ་འདྲའི་སྣ་ཚོགས་ཅིག་ཡོད་རེད་པ། འདི་ཚོ་འདུད་པས་གསོལ་བ་ལན་གསུམ་བཏབ་དགོས་ཀྱི་རེད། ཉན་སོགས་འདུད་པས་གསོལ་གསུམ་བཏབ། འོ་འདུག་སེ་རེད། གསོལ་བ་ལན་གསུམ་དུ་བཏབ་པ། སྤྱོད་ལམ་ཅི་འདྲ་ཞེ་ན། བླ་མའི་མདུན་དུ་འགྱིང་བ་སྤངས་ཏེ་དུལ་བར་འདུག་པ་དང་། གོས་ཚུལ་བཞིན་དུ་བགོ་བ་ལ་སོགས་པའི་སྒོ་ནས་ཀུན་སྤྱོད་བག་མེད་དུ་མ་སོང་བ་བསྡམས་པ། པུས་མོ་ས་ལ་བཙུགས་ཤིང་ཐལ་མོ་སྦྱར་ནས་གསོལ་བ་གདབ་བོ། སོགས་ཀྱི་སྒྲས་ནི་དབང་པོ། སོགས་ཀྱི་སྒྲས་ནི་དབང་དང་སྡོམ་པ་ལ་སོགས་པ་ཞུ་བ་ལ་སོགས་པ་རྣམས་བཟུང་སྟེ། ཉན་པ་ནི་ཆོས་ཀྱི་མཚན་ཉིད་གཏན་ལ་དབབ་པ་ཙམ་གྱིས་ཉན་པའོ། ཉན་སོགས། ཞེས་པའི་སོགས་ཁོངས་ཀྱི་ནང་ལ། ཆོས་ཉན་པ་དེ་ཆོས་ཀྱི་མཚན་ཉིད་གཏན་ལ་ཕབ་པའི་ཆེད་དུ་ཉན་པ་དེ་བྱས། སོགས་ཁོངས་ཀྱི་ནང་ལ་དབང་དང་སྡོམ་པ་ལ་ཞུ་བ། དབང་དང་སྡོམ་པ་ཞུ་བ་དེ་ཚོ་ཆོས་ཀྱི་མཚན་ཉིད་གཏན་ལ་ཕབ་པའི་ཆེད་དུ། ཆོས་ལ་བརྟག་དཔྱད་བྱེད་པའི་ཆེད་དུ་ཉན་གྱི་ཡོད་མ་རེད་པ། བླ་མའི་སྡོམ་པ་འབོག་པའི་ཆོ་ག་བྱས་ནས་སྡོམ་པ་འབོག་ཡོང་དགོས་རེད། འོ་དེ་འདྲ་ཡིན་ཙང་སོགས་ཁོངས་ཀྱི་ནང་ལ་ཆོས་ཀྱི་མཚན་ཉིད་གཏན་ལ་ཕབ་པའི་ཆེད་དུ་ཉན་པ་ཙམ་དུ་མ་ཟད་པར། སྡོམ་པ་འབོག་པ་ལ་སོགས་པ་དེ་ཚོ་དོན་དུ་ཟེར་བ་འདུག་ཟིན་པ་རེད། གསོལ་བ་གསུམ་གདབ་དགོས་རེད། ད་ཀུན་སྤྱོད་སྤྱི་ལ་ང་རྒྱལ་སྤང་བ་དེ་རེད། གསུམ་པ། གསུམ་པ་ཀུན་སྤྱོད་སྤྱི་ལ་ང་རྒྱལ་སྤང་བ་དེ་ག་རེ་རེད་ཟེར་ན། བསྙེན་བཀུར་སྤྱོད་པ་ཐམས་ཅད་ལ། ཡིད་ནི་ང་རྒྱལ་མེད་པར་བྱ། ངོ་ཚས་འཇིགས་ཤིང་བསྡམས་པ་ཡིས། བག་མ་གསར་པའི་ཚུལ་དུ་བྱ། དགེ་བ་ལ་སོགས་བྱ་བ་ཀུན། སྟོན་པའི་མདུན་དུ་སྤང་བར་བྱ། གཞན་ཡང་དེ་འདྲའི་བྱ་བ་ཀུན། རང་གིས་བརྟགས་ནས་དོར་བར་བྱ། འོ་འདུག་ཟེར་ནས་ད་མ་གཞི་ཕུན་ཚོགས་ཐལ་མོ་སྦྱར་བ་ཡིས། ངན་སོང་འདུས་པའི་གསོད་སྲུང་བཏབ་ཟེར། ད་དེ་རིང་མཚམས་དེར་བཞག་ཞིང་། ད་ཕལ་ཆེར་སང་ཉིན་དེ་གྲུབ་ཡག་གི་རེ་བ་ཞིག་འདུག་ངན་སོང་འདུས་པའི་གསོད་སྲུང་བཏབ་ཟེར། དེ་གིས་ཆོས་ཉན་པའི་སྐབས་ཀྱི་བསྒོ་བ་ལ་ང་རྒྱལ་སྤང་བ་འདི་ཕྱིན་ཟིན་པ་བྱེད། ཆོས་ཉན་པ་ལ་ང་རྒྱལ་སྤང་བ་འདི་ད་འདི་བྱེད། ད་ཀུན་སྤྱོད་སྤྱི་ལ་ང་རྒྱལ་སྤང་བ་འདི་མཚམས་འདི་ལ་འདུག་མཚམས་བཞག་ཡ་ཅིག་འདུག་ཟེར་ན་འགྲིག་གི་མི་འདྲ། གང་ལྟར་རྗེ་རིན་པོ་ཆེ་འདི་ས་བཅད་བཀྲམ་སྟངས་འདི་ཞིབ་ཚགས་པོ་ཅིག་དང་། དེ་ལ་བརྟེན་ནས་ཤོ་ལོ་ཀ་རེ་རེ་བཞིན་གྱི་བརྗོད་དོན་འདི་བྱས་ཏེ། སྐབས་སོ་སོ་ལ་འབུར་དུ་ཐོན་ནས་གང་དང་གང་ལ་སྦྱར་དགོས་ཡ་དེ་གསལ་པོ་ཞིག་ཆགས་ཀྱི་འདུག་འདུག་ཟེར་ན་དེ་ཞེ་དྲག་ཡག་པོ་རེད། ལྷག་པར་དུ་འདི་ནས་གསུངས་པ་དེ་བྱས་ཏེ་རྒྱུད་ག་ནས་ཁུངས་དྲངས་པ་དེ་འགྲེལ་པའི་ནང་ལ་རེ་རེ་བཞིན་ནས་ཁུངས་དེ་གསལ་པོ་བྱས་བཏོན་ནས་དྲངས་གནང་ཡོད་རེད། དེ་ཡིན་ཙང་མཛད་པ་པོའི་རང་བཟོ་མ་ཡིན་པ། རྒྱུད་ཀྱི་ཁུངས་དང་། རྒྱུད་ཀྱི་འགྲེལ་པ་ཁག་གི་ཁུངས་དང་། ཡང་ད་ག་ནང་བཞིན་ཕ་རོལ་ཕྱིན་པའི་ཐེག་པ་ཐུན་མོང་བའི་མདོ་ལ་སོགས་པ་དེ་ནས་གསུངས་པ་བཅས་གང་ག་ལ་དྲངས་པ་ཡིན་ཙང་འདི་ཞེ་པོ་ཅིག་གི་ཁུངས་བཙན་པོ་ཡིན་པ་དེ་གསལ་པོ་ཞེ་དྲག་ཆགས་ཡོད་རེད། འདུག་ཚེ་དེ་རིང་འདིར་བཞག་ཆོག་པ་བྱེད། མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལ་འདེབས་པ། ཅེས་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ། བསྟན་དང་འགྲོ་བ་ཀུན་ལ་ཕན་པའི། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི་བསྟན་པའི་སྙིང་པོ་རེ་མདོ་གསལ་བྱེད།